སངས་རྒྱས་ནམ་མཁའ་གང་བ་སངས་རྒྱས་བྱང་སེམས་སྤྱན་དྲངས་ཡོང་དུས་གང་ག་འདུག་སེ་ང་ཚོ་མི་འགྲུལ་པ་ཡོང་ཡོང་འདྲ་པོ་བྱས་མིན་པ། རང་རང་སོ་སོ་འདུག་སེ་སེམས་ཅན་གྱི་དོན་དག་ང་རང་ཚོའི་རྩ་ལ་ཕེབས་ཀྱི་ཡོད་རེད་དེ། རང་གི་སྤྲུལ་པ་མཐའ་ཡས་པ་ཨ་ནི་པའི་འགྲོ་བ་རིགས་དྲུག་གི་སེམས་ཅན་དོན་ད་ལྟ་མཛད་ཀྱི་ཡོད་པ་ཅིག་སེམས་ཅན་གྱི་དོན་མ་མཛད་པའི་བར་དུ་ཡོད་བསྡད་པའི་སངས་རྒྱས་རྩ་ལ་བསམ་གཏོང་རྒྱུ་ཡོད་མ་རེད། རང་གི་མདུན་ལ་ད་ལྟ་བསམ་བློ་བཏང་ནས་གསལ་བཏབ་བཞག་པའི་བླ་མ་མཆོད་པའི་ཚོགས་ཞིང་སྒོམ་གྱི་ཡོད་རེད་བ། ཡོད་པའི་མདུན་གྱི་བླ་མ་ཡི་དམ་སངས་རྒྱས་བྱང་སེམས་གང་ག་ལོག་གི་ཡོད་པའི། ཡོད་རྒྱུ་འདི་ག་སོ་སོའི་གསལ་བཏབ་ས་ཡོད་པ་ཡིན་པ་ལ་ཐུགས་ཀ་ནས་སྐུ་དེ་བ་སྤུའི་བུ་ག་ཚང་མ་ནས་ཚང་མ་ལ་སྐུ་འོད་ཟེར་སྤྲོས་ནས་པའི་སེམས་ཅན་ཕྱོགས་བཅུའི་ནམ་མཁའི་མཐའ་ཁྱབ་ཞིང་ཁམས་ཐམས་ཅད་འོད་ཟེར་གྱིས་འགེངས། འོད་ཟེར་རེ་རེ་གིས་སྤྲོས་ལས་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་དཔག་ཏུ་མེད་པ་སྤྲོས་ནས་སེམས་ཅན་གྱི་དོན་མཛད་བཞིན་པ་ཡིན་པ་བསམ་གཏོང་དགོས་རེད། དཔེར་ན་འདི་ལ་ཡང་ངེས་པར་དུ་པའི་སངས་རྒྱས་ཀྱི་མཛད་པ་ཟེར་མཁན་འདི་ལ་ང་རང་ཚོ་སངས་རྒྱས་ཤཱཀྱ་ཐུབ་པ་རྒྱ་གར་ལ་བཞུགས་དུས་ཀྱི་མཆོག་གི་སྤྲུལ་སྐུའི་མཛད་པ་ཏོག་ཏོག་བཤད་ན་ཡག་པོ་ཡོད་རེད། སངས་རྒྱས་ཀྱི་ཡོན་ཏན། ལོངས་སྤྱོད་ལོངས་སྐུ་དང་བྱེ་བྲག་གི་མཛད་པ་ང་ཚོ་བཤད་ཐུབ་ཡ་དང་བློ་ལ་འཆར་གི་མ་རེད། ཤཱཀྱ་ཐུབ་པ་མི་ཡི་ཚུལ་རིན་པོ་ཆེ་འཛམ་བུ་གླིང་ན་བྱོན་པ་ཡིན་ཙང་ང་རང་ཚོ་འདྲ་འདྲ་ཉུང་ཉུང་འདྲ་པོ་ཕེབས་པ་ཡིན་ཙང་ཚང་མ་ལོག་གི་མཇལ་རྒྱུ་དང་བཤད་རྒྱུ་ཅིག་གོ་བ་ཅིག་བྱས་ཏོག་ལས་སླ་ཡོད་རེད། དེ་ག་ཙིག་གི་བས་དེ་མ་རེད། དེ་ཡིན་པ་ཟབ་དྲགས་ནི་ང་ཚོས་ཤེས་གི་མ་རེད། So the དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་རྒྱ་གར་ལ་བཞུགས་བསྡད་དུས། པའི་མི་རང་རེད་དེ། སྐུ་གཟུགས་ང་ཚོ་ལས་ལྡབ་ལོག་ཆེ་བ་ཡོད་རེད་བ། མཐོང་ན་མི་མཐུན་པ་མེད་པ་སུས་མཇལ་བསྡད་པའི་དགའ་པོ་ཞེ་དྲག་གི་སེམས་ལ་ཐེ་པོ་མ་གཏོགས་སངས་རྒྱས་མཇལ་དུས་ཅིག་མཇལ་སྟངས་མ་བདེ་བ་འདྲ་བོ་ཅིག་ཕ་གི་སྤུས་མ་དག་པ་འདྲ་བོ། སོ་སོའི་བློ་ལ་མ་བབས་པ་འདྲ་བོ་ཅིག་རྩ་ནས་སུ་ཞིག་ལ་ཡོང་ཡ་ཡོད་མ་རེད། སྐུ་ཡི་ཁ་དོག་དེ་ནི་གསེར་གྱི་ཁ་དོག་ལས་ལྷག་པ་ཅིག་ཡོད་རེད། མདོར་ན་སྐུ་གཅིག་ལ་མཚན་བཟང་པོ་32། དཔེ་བྱད་བཟང་པོ་80་ཚང་བསྡད་ཡོད་རེད། སྐུ་གཟུགས་ཆེ་ཆུང་མི་ལས་ལྡབ་ལོག་ཡོད་རེད་དེ་ཕེབས་འགྲོ་དུས་པས་ང་རང་ཚོ་མི་གཟུགས་པོ་ཆེན་པོ་ཁ་ཤས་ཧྲང་ཧྲང་མ་བསྡད་ཅིག་ཡོང་བ་དེ་འདྲའི་རིང་པོ་མིན་པ་ཞི་འགྲིག་པོ། དེ་སྔ་ལ་ཁྱིམ་བདག་མགོན་མེད་ཟས་སྦྱིན་ཟེར་མཁན་ཅིག་ཡོད་རེད། སངས་རྒྱས་ལ་ཞལ་ལག་ཞེ་དྲག་ཕུལ་བསྡད་མཁན་ཅིག་མཉན་ཡོད་ལ་སངས་རྒྱས་བཞུགས་ས་དང་། གྲྭ་པ་བཞུགས་ས་གི་པའི་ཀུན་དགའ་ར་བ་དགོན་པ་འདྲ་པོ་ཅིག་གི་ཁང་པ་ཆེ་བ་མཚོན་པའི་ཀུན་དགའ་ར་བ་ཁག་བཞི། ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་བཟོ་བ་རེད། ཁོང་གི་བུ་མོ་གཅིག་ཡོད་རེད། མ་ག་དྷ་བཟང་པོ་ཟེར། བཟང་མོ། མ་ག་དྷ་ལུང་པ་གི་མིང་རེད། བཟང་མོ་ཟེར་བུ་མོ་དེ་ལ། དེ་ཐག་རིང་པོ་ཅིག་གི་ཡུལ་མཐའ་གི་མུ་སྟེགས་པའི་རྒྱལ་པོ་ཅིག་གི་མནའ་མ་ལེན་པ་རེད། བཙུན་མོ་དགོས་ཡོད་ཟེར། དེ་ནི་ང་ཚོ་ཡིན་ན་ད་མུ་སྟེགས་པ་ལ་སྤྲད་གི་མེད་ཟེར་ཨ་མས་ཁོ་རས་ཐག་གཅོད་བཞག་གི་རེད་བ། དེ་ཁྱིམ་བདག་ཁོ་རས་ཐག་གཅོད་གི་རེད་བ་བས། རེད་དེ་མ་གཅོད་པ། བུ་མོ་ཁོ་རང་ལ་དྲིས་ཤོག་ཅེས་སྟེར་རོགས་ཟེར་ལབ་དུས། བུ་མོ་བཟང་མོ་ལ་དྲིས་ཙང་། རྒྱལ་པོས། སངས་རྒྱས་བཅོམ་ལྡན་འདས་ཉན་ཐོས་དགེ་འདུན་དང་བཅས་པ་ལ་ཞལ་ལག་ཅིག་ཕུལ་གི་ཡིན་པས། དེ་ཕུལ་གི་ཡིན་ན་ང་མནའ་མ་ཡོང་ཆོག་ཟེར། རྒྱལ་པོ་ཧ་ཅང་སྟོབས་འབྱོར་ཆེན་པོ་རེད། ཞལ་ལག་ཕུལ་བ་གནད་འགག་རྩ་དེ་མེད། ཕུལ་གི་ཡིན་ཟེར་ཁས་ལེན་ནས་ཨ་ནི་བུ་མོ་ཁྲིད་སོང་བ་རེད། དེ་ཕར་རྒྱལ་པོའི་ཕོ་བྲང་ལ་ཕར་སླེབས་ནས་ལོ་གཅིག་གཉིས་འདྲ་པོ་སོང་ནས་ཨ་ནི་རྒྱལ་པོ་ལ་ལབ་པ་རེད། ད་ངས་སངས་རྒྱས་ལ་ཁྱེད་རང་ཞལ་ལག་ཕུལ་རྒྱུ་ཁས་ལེན་ཡོད་པ། ཕུལ་གི་མིན་པས་བྱས་པ་རེད། ག་དུས་ཕུལ་ནས་ཕུལ་ཆོག་ཟེར། ག་དུས་ཕུལ་ནས་ཕུལ་ཆོག་དེ་ཨ་ལི་ཞལ་ལག་ལ་ཕེབས་རོགས་ཟེར་ཞུ་དགོས་རེད། ཐག་རིང་པོ་རེད། མི་ཕར་གཏོང་། ཨ་ནི་མི་ཕེབས་རོགས་ཟེར་ཞུ། ཡ་ཡ་གསུང་གི་འདུག་ན་ག་དུས་ཕེབས་གི་ནས་དུས་ཚོད་བཟོ། ཕེབས་ལམ་ལ་བཞུགས་ཞག་བཞག་ས་བཞུགས་ས་གི་ཁང་པ་མང་པོ་བཟོ་དགོས་གི་རེད། ཉི་མའི་གུང་ལ་བས་སྐུ་ངལ་གསོ་ས་གི་ཁང་པ་དགོས་གི་རེད། གྲ་སྒྲིག་བྱས་ན་ལམ་ཁ་ཐག་རིང་པོ་རེད། ཞག་པོ་རེ་རེ་བཞུགས་ས་ཕོ་བྲང་སྐྱིད་པོ་མ་བྱུང་འགྲིག་གི་མ་རེད། གྲ་སྒྲིག་སྔོན་ལ་བྱེད་དགོས་རེད། བུ་མོ་མོ་རང་གིས་ཟེར་ན་རྒྱལ་པོ་ཁྱེད་རང་ཚོས་འདི་ག་ཞལ་ལག་གྲ་སྒྲིག་དང་། ཕེབས་ལམ་གྲ་སྒྲིག་བྱེད་མི་དགོས། ཕེབས་རོགས་ཞུ་རུ་མི་དགོས། ཕེབས་ཡོང་གི་རེད། དེ་གི་རྒྱལ་པོ་གི་སེམས་ལ་ད་དེ་གང་ཡིན་འདི་ཡིན་མེད། ཐག་རིང་པོ་དེ་ནས་རྩ་ནས་ཡོང་མཁན་ག་བ་ཡོད་རེད། དེ་ཡིན་ནའི་ད་བུ་མོ་མོ་རང་གི་ཟེར་ཡ་དེ་རེད། གྲ་སྒྲིག་བྱས་ན་མ་གཏོགས་འགྲིག་གི་མ་རེད་བསམ་ནས། ཨ་ནི་ག་ཚོད་དགོས་པ་རེད་ཟེར། དགེ་སློང་500་ཙམ་ཕེབས་གི་རེད། དགེ་སློང་500་ལ་འདང་ཡག་གི་གསོལ་བ་ཞལ་ལག་ཕུལ་ཡག་དོ་དགོང་དུ་ཕར་བཟོ། སང་ཞོགས་བཟོ་དགོས་པ་སང་ཞོགས་བཟོ། དོ་དགོང་བཟོ་དགོས་པ་དོ་དགོང་བཟོ་ནས་གྲ་སྒྲིག་པ་རེད། ད་ཕེབས་མཁན་ནི་མེད། ཟ་མཁན་མི་རག་ཤོད་རྒྱུ་ཁེལ་གི་རེད་བསམ། ཨ་ནི་སང་ཞོགས། མཉན་ཡོད་ལ་སངས་རྒྱས་ཤཱཀྱ་ཐུབ་པ་བཞུགས་ས་དགེ་སློང་500་ཚོགས་ཚོགས་དགེ་སློང་མང་པོ་ཡོད་ས་ལ་སངས་རྒྱས་ཀྱིས་དགེ་སློང་ཚོ་ལ་བཀའ་གནང་ནས། དེ་རིང་རྫུ་འཕྲུལ་མེད་པའི་ དགེ་སློང་ཚོ་གྲོང་པ་ལ་བསོད་སྙོམས་ལ་སོང་། རྫུ་འཕྲུལ་ཡོད་པ་ཚོ་ང་དང་མཉམ་དུ་འགྲོ། གྲོང་གསེབ་གྲོང་ལ་མ་འགྲོ་བར་སྒུག་སྡོད་གསུངས་པ་རེད། ད་ཉི་མ་ཉི་འགྲོའི་ཚེ་ཅིག་སླེབས་དུས། མ་ག་དྷ་བཟང་མོའི་བུ་མོ་དེ་ཡང་ཐོག་ཁ་ཡར་ཐོན། ཐོག་ཁ་རྩེ་ཐོག་ལ་སྤོས་དྲི་མ་ཞིམ་པོ་ཅིག་སྤར། ཨ་ནི་གསོལ་བ་བཏབ་པ་རེད། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལ། དངོས་རྣམས་མ་ལུས་ཡང་དག་མཁྱེན་གྱུར། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ། ཚིག་བཞི་གིས་གསོལ་བ་བཏབ་པ་རེད། དེ་ནས་འོ། རྒྱལ་པོ་འཁོར་དང་བཅས་པ་ཐོག་ཁ་ནས་ཡར་ག་ནས་ཕེབས་ཡོང་བསམ། ད་ཡོད་ཕེབས་མཁན་ཡོང་གི་མ་རེད་བསམ། ཁོ་རང་གི་དེ་ག་ཚད་ཡོང་གི་མ་རེད་བ། ཐག་རིང་པོ་ཟླ་བ་གཉིས་གསུམ་ལམ་ཁ་རེད། ཨ་ནི་བར་དུ་ཅིག་ལ་ཉན་ཐོས་དེ་ཚོ་ཕེབས་ཡོང་གི་ཡོད་རེད། ཉན་ཐོས་དགྲ་བཅོམ་པ། ཉན་ཐོས་འཕགས་པ། རྫུ་འཕྲུལ་ཡོད་མཁན་སངས་རྒྱས་ཀྱི་རོགས་པ་གི་གྲྭ་པ་རེ་རེ་བཙལ་རེ་བཙལ་འདུག་སེ་གཡས་གཡོན་ནས་ཕེབས་ཡོང་དུས་རྫུ་འཕྲུལ་བསྟན་ཡོང་ནས་ཁ་ཤས་ཀྱིས་ནི་པའི་ཁུ་ཚུར་ལ་མེ་འབར་ཁོག་སྨད་ལ་ཆུ་བབས་ནས་ཕེབས་ཡོང་གི་རེད། ཁ་ཤས་ཀྱིས་སེང་གེ་སྒང་ལ་བཞུགས། ཁ་ཤས་ཀྱིས་པའི་སྟག་དང་གཅན་གཟན་སྒང་ལ་བཞུགས། ཁ་ཤས་ཁང་པ་ཆུང་ཆུང་དེ་འདྲའི་ནང་ལ་བཞུགས་ནས་ནམ་མཁའ་ནས་ཕེབས་ཡོང་གི་ཡོད། And then after a while, ཁ་ཤས་རྡོ་འཕོང་མཁན་སྒང་ལ་བཞུགས། སྣ་མིན་སྣ་ཚོགས་བྱས་ནས་ཕེབས་དང་འདྲ་མི་འདྲ་སྣ་ཚོགས་བྱས་ནས་ཕེབས་ཡོང་གི་ཡོད་རེད། རྒྱལ་པོ་ཧ་ལས་ཐག་ཆོད། དང་པོ་གཅིག་ཕེབས་འོང་དུས་ཁྱེད་རང་སྟོན་པ་འདི་རེད་པས། ཡང་གཅིག་ཕེབས་འོང་དུས་འདི་རེད་པས། ཡང་འདི་རེད་པས། ཁོང་གིས་མ་རེད་མ་རེད། ངས་ཅི་ཞིག་ཟེར་ན་ཉོག་ཉོག་རེད་མིན་ད། དེ་རྒྱལ་པོ་ཡ་མཚན་པོ་ཧ་ལས་ད། ཁོང་གི་གྲྭ་པ་ཚོ་འདི་འདྲ་ཡིན་འདི་ད་ཁོ་རང་ག་འདྲ་འདྲ་པོ་བྱེད་ཡོད་འགྲོ་བསམ། བར་དུ་ཅིག་ལ་སངས་རྒྱས་ཕེབས་ཡོང་དུས་པའི་དགྲ་བཅོམ་པ་མང་པོ། སྔོན་ལ་ཕེབས་མཁན་ལས་མ་མ་མ་ཟིག་གི་ཐག་རིང་ཐག་ནས་བསྐོར་ནས་བྱ་ངང་པའི་ཁྱུ་འཕུར་ཡོང་ནང་བཞིན་ནམ་མཁའ་ནས་དལ་པོ་བྱས་ནས་ཕེབས་ནས། གཡས་གཡོན་ལ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ཕྱི་ཐག་བྱས་ནས་ཨ་ནི་བས་བཞེངས་འདུག་སེ་ཕེབས་ཡོང་གི་ཡོད་རེད། And then འོད་ཟེར་མཐའ་ཡས་པ་བྱས་ནས་after a while, སྤྲུལ་པ་མཐའ་ཡས་པའི་སྒོ་ནས་ཕེབས་ཡོང་གི་ཡོད་རེད། དེ་ནས་འདུག་སེ་མར་ཕེབས་ཡོང་ནས་རྒྱལ་པོའི་ཕོ་བྲང་ནང་གི་བཞུགས་གདན་བཤམས་པ་ལ་བཞུགས་ཁྲི་སྒང་ལ་བཞུགས། ཉན་ཐོས་ཚོ་མར་ཚོགས་ཚོགས་འདུག་སེ་བཞུགས་གདན་ལ་འཁོད་པ་རེད། ཕ་གི་མཉན་ཡོད་ནས་ཚུར་ཕེབས་ཡག་དེ་ལ་ང་ཚོས་འདུག་སེ་བལྟས་ན་ནི་ཡུན་རིང་ཐུང་ཆུ་ཚོད་གསུམ་བཞི་ཇི་ལྟར་འགོར་ཡོད་ཀྱི་རེད་བ། ཆོ་འཕྲུལ་ད་ག་ཚོད་རྒྱས་བྱུང་བའི་ཡུན་རིང་པོ་འདྲ་པོ་ཅིག་སོང་ཡོད་ཀྱི་རེད། དོན་དག་ཡང་སྙིང་དགོས་ཡག་དེ་མཉན་ཡོད་ནས་ཚུར་ཕེབས་ནས། རྒྱལ་པོ་དེ་གི་ཕོ་བྲང་ལ་མ་བཞུགས་པ་ན་ཟླ་བ་མང་པོ་ཕེབས་ལམ་དེ་ལ་ཡ། ང་རང་ཚོ་ཤུགས་ཡོད་མཁན་ཅིག་གིས་པའི་ཤུགས་རྒྱག་ནས་ལག་པ་འདུག་སེ་བརྐྱངས་ཚེ་དེ་ག་མ་གཏོགས་འགོར་ཡོད་མ་རེད། ཡུན་རིང་ཐུང་། འོ་དེ་འདྲའི་གི་རྫུ་འཕྲུལ་ཅིག་ཕེབས་པའི་རིང་ལ་ཆུ་ཚོད་གཅིག་རེད་ད། ཡང་ཅིག་སེ་གོལ་གཅིག་བརྡབས་པའི་རིང་ཡུན་ཚོད་གཅིག་རེད་དེ། དེའི་རིང་ལ་སངས་རྒྱས་འདུག་སེ་ནམ་མཁའ་ནས་ཕེབས་ཀྱི་ཡོད་རེད་དེ། ཁོང་གིས་སེམས་ཅན་གྱི་དོན་མཛད་བཞག་པ་ལ་དེའི་རིང་ལ་སྲོག་ཆགས་པའི་བྱེ་བ་ཕྲག་མང་པོ། ཁ་ཤས་ནི་པའི་ཕྱིར་མི་ལྡོག་པའི་ས་ལ་བཀོད་ཡོད་རེད། ཁ་ཤས་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་བཀོད་ཡོད་རེད། ཁ་ཤས་ནི་སྐྱབས་འགྲོ་ལ་བཀོད་ཡོད་རེད། ཁ་ཤས་ནི་ཉན་ཐོས་ཀྱི་ལམ་ལ་བཀོད་ཡོད་རེད། ཁ་ཤས་རང་རྒྱལ་གྱི་ལམ་ལ་བཀོད་ཡོད་རེད། འོ་དེ་འདྲ་སྲོག་ཆགས་བྱེ་བ་ཕྲག་མང་པོ་གི་དོན་དེ་བར་དུ་མཛད་ཚར་རེད། ད་དེ་སེམས་ལ་བཞག་ནས་སྤྱན་འདྲེན་བྱེད་དུས། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་བླ་མ་མཆོད་པའི་ཚོགས་ཞིང་ཕྱོགས་བཅུ་ཞིང་རབ་འབྱམས་ནས་ཕེབས་པ་གང་ག་ལ་རྫུ་འཕྲུལ་མཐའ་ཡས་པ་འདི་འདྲ་ཞིག་བསྟན་ནས་ཕེབས་ཡོང་ནས་དེ་ལ་སེམས་ཅན་དཔག་ཏུ་མེད་པ་གི་དོན་མཛད་ཚར་བ་དེ་བསམ་གཏོང་དགོས། འགྲོ་དོན་མཛད་ཀྱིན་མཛད་ཀྱིན་ཕེབས་བྱུང་། ཞོགས་ཀས་དགའ་ལྡན་ལྷ་བརྒྱ་འདོན་གྱི་འདུག་ང་དགའ་ལྡན་ལྷ་བརྒྱ་མགོན་ཁྱོད་ཐུགས་ཀ་ནས་ཟེར་དལ་བུ་ཡོད་དང་ང་ཚོ་ཚིག་གཅིག་ཡང་འགོར་གི་མ་རེད། རྗེ་རིན་པོ་ཆེ་ཡན་མར་ཕེབས་ཡོང་དུས། དགའ་ལྡན་ཡུལ་ཁ་ཆོས་མཛད་ནས་མ་ཧྲིབ་ཅིག་ར་བ་དེ་ཡིན་ནའི་བསམ་བློ་ལ་རྗེ་འཇམ་མགོན་ཐུགས་ཀ་ནས་རྗེ་འོད་གསལ་གསུངས་པའི་སྤྲིན་དཀར་གྱི་རྩེ་མོ་ལ་མར་ཕེབས་ཡོང་དུས་ཁོང་གསུངས་པ་འདུག་ཕེབས་ཡོང་བ་རེད་དེ། སྤྲུལ་པ་མཐའ་ཡས་པ་གི་སེམས་ཅན་དཔག་ཏུ་མེད་པའི་དོན་མཛད་ཀྱིན་མཛད་ཀྱིན་ལ་ཕེབས་སོང་བསམ་པ་བྱས། རང་གི་འདིར་བསྒོམས་པའི་བླ་མ་མཆོད་པའི་ཚོགས་ཞིང་ནས་ག་རེ་ནས་ལྷ་གང་ཡོད་ལྷ་ག་འདྲ་ཅིག་བསམ་བློ་གཏོང་ན་ལྷ་དེ་གི་བའི་སྤྲུལ་པ་མཐའ་ཡས་པའི་སྒོ་ནས་སེམས་ཅན་གྱི་དོན་མཛད་ཀྱི་ཡོད་པ་ཤ་སྟག་བསམ་བློ་གཏོང་དགོས་རེད་མ་གཏོགས་སངས་རྒྱས་སེམས་ཅན་གྱི་དོན་མི་མཛད་མཁན་གྱི་ལྷ་སྐུ་ཅིག་སྒོམ་རྒྱུ་ཡོད་མ་རེད། དེ་འདྲ་ཡོད་མ་རེད། བླ་མ་མཆོད་པའི་ཚོགས་ཞིང་སྤྱན་འདྲེན་ཡག་དང་མདུན་ལ་ལྷ་གསལ་བཏབ་པ་ཚང་མ་ལོ་འགྲོ་དོན་མཛད་པ་དེ་གོ་འགྲིག་སོང་ང་། ལ་འགྲིག་སོང་། ད་སྤྱན་འདྲེན་འདུག་སེ་བྱས་ནས་ད་རེས་ཞུ་ཚར་ཡིན་པ་འདུག་སེ་བྱོན། ནམ་མཁའི་ཁམས་གང་བ་ཚུར་བྱོན་ནས་ཚོགས་ཞིང་གི་ལྷ་རེ་རེ་ངོ་ལ་ཚོགས་ཞིང་ཆ་ཚང་ཆ་ཚང་ཆ་ཚང་ཐིམ་ནས་ད་ཡི་གེ་སྟོད་ཀྱི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཟེར་བ་ད་རྗེ་རིན་པོ་ཆེ་དེ་ལ། བློ་བཟང་ཟེར་དུས་རྗེ་རིན་པོ་ཆེ་རེད། ཐུབ་དབང་ཟེར་དུས་ཤཱཀྱ་ཐུབ་པ་རེད། རྡོ་རྗེ་འཆང་ཐུགས་ཀར་རྡོ་རྗེ་འཆང་དེ་རེད། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་། བླ་མ་ཟེར་དུས་རང་གི་རྩ་བའི་བླ་མ་རེད། ཁོང་ཚོ་བཞི་པོ་དེ་གཅིག་པ་གཅིག་བྱས་ནས་བསམ་བློ་གཏོང་བ་རེད། འོ་དེ་ག་ནང་བཞིན་ཡིན་ཙང་གཙོ་བོ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་བྱས། དེ་ནས་རྒྱུད་སྡེ་བཞི་ཡི་ལྷ་ཚོགས་བླ་མ་ཡན་པ་ཚོ་དང་མི་ནས་མར་ཡོད་པའི་རྒྱུད་སྡེ་ཆོས་སྐྱོང་སྲུང་མ་ཡ་བརྒྱ་པའི་གང་ག་ལྷ་རེ་རེ་བཞིན་དུ་རྣམ་པ་སོ་སོ་བསྟན་པ་མ་གཏོགས་ངོ་བོ་གཅིག་པ། ཚང་མ་ལ་སྐྱབས་གནས་ཀུན་འདུས་ཤ་སྟག་རེད་སོང་བསམ་པ་བྱེད་དགོས་རེད། ད་ཚོགས་ཞིང་སྤྱན་དྲངས་ཚར་རེད། ད་ཚོགས་བསགས་སྒྲིབ་སྦྱང་གི་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད་དེ། བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་མཎྜལ་དང་བཅས་པ་ཟེར་བྱས་ནས་སྦྱོར་བའི་ཆོས་དྲུག་ནང་ལ་ཡང་གཅིག་པ་རེད། ཡན་ལག་བདུན་པ་མཎྜལ་བཅས་པ་རེད། འདི་ལ་ཡང་ཡན་ལག་བདུན་པ་བྱ་དགོས་རེད། སྦྱོར་ཆོས་གཏོང་དུས་ཡིན་ན་རེད། བླ་མ་མཆོད་པ་གཏོང་དུས་ཡིན་ན་རེད། ཁྲུས་གསོལ་གཏོང་གི་ཡིན་ན་ད་ལྟ་གཏོང་དགོས་རེད། སྤྱན་དྲངས་ཚར་རེ་ད་ག་ཁྲུས་གསོལ་གཏོང་དགོས་རེད། ཁྲུས་གསོལ་གཏོང་གི་ཡིན་ན་དེ་རེད། མ་གཏོང་ན་ཡང་ཆོག་རེད། ད་ཡན་ལག་བདུན་པ་གི་དང་པོ་ཕྱག་འཚལ་བ་དེ་རེད། ཕྱག་འཚལ་བ་ལ་དང་པོ་ཕྱག་འཚལ། ཕྱག་འཚལ་ཟེར་ཡ་ང་རང་ཚོ་དེང་སང་ཕྱག་འཚལ་མཁན་ཚོ་གི་ཕྱག་ཡག་པོ་འཚལ་ཤེས་ཀྱི་འདུག་ད། ཁོང་ཚོ་རེ་ཟུང་ནི་ཡོད་ཀྱི་རེད། གསར་པ་ཁ་ཤས་འཚལ་ཤེས་ཀྱི་མ་རེད། ཕྱག་འཚལ་དུས་ཡར་ལངས་ནས་ཐལ་མོ་འདུག་སེ་བཞག་འདི་མགོ་ལ་གཅིག་དཔྲལ་མགོ་ལ་གཅིག་འདིར་གཅིག་འདུག་སེ་ཐལ་མོ་གནས་བཞི་ལ་འཁེལ་དགོས་རེད། འདིར་བྱས་ནས་འདུག་སེ་འདི་འདྲའི་གནས་འཁེལ་བ་ཤེས་དགོས་རེད། དེ་ལ་ཉེས་དམིགས་ཡོད་རེད། That is an incorrect way. འདུག་སེ་བྱས་གནོན་རྒྱག་རྒྱུ་ཡོད་མ་རེད། མི་ཚོ་ཅི་ཅི་སུ་ང་ཚོ་དེང་སང་མི་ཕལ་ཆེར་གནོན་བྱས་ཡོང་བ་དེ་ཕྱག་འཚལ་དུས་བྱེད་རྒྱུ་ཡོད་མ་རེད། འདི་འདུག་སེ་མ་རེད། དེ་ནི་ཡང་འདུག་སེ་ཡིན་པ་ལ་ཁོག་པ་སྟོང་པ་བྱས་ནས་འདིར་བཞག་རྒྱུ་ཡོད་མ་རེད། ཁོག་སྟོང་མིན་པ་ཐལ་མོ་སྦྱར། ཐལ་མོ་གཉིས་གཅིག་ལ་འདུག་སེ་བླུགས་རེད། ད་ཕྱག་འཚལ་ཡོང་དུས་བརྐྱངས་ཕྱག་འཚལ་གི་ཡོད་ན་ཕྱག་མང་པོ་བསགས་དུས་བརྐྱངས་ཕྱག་འཚལ་གི་རེད། དང་རང་གི་ཁང་པའི་ནང་ལ་དུ་བ་ཕྱག་འབུལ་དུས་ཚོད་བསགས་དུས་བརྐྱངས་ཕྱག་འཚལ་གི་རེད། བརྐྱངས་ཕྱག་འཚལ་ནས་ཐལ་མོ་འདུག་སེ་སྦྱར་ནས་ཨ་ནི་ཕྱག་འཚལ། དཔྲལ་མགོ་ས་ལ་གཏུགས། ཨ་ནི་ལམ་སང་ཡར་འདུག་སེ་ལངས་ནས་འདྲེ་སེ་བཙུགས་རྒྱུ་ཡོད་མ་རེད། ལངས་ཕྱག་ཐལ་མོ་ཁོ་རང་ད་ག་རང་ཡར་ལངས་དགོས་རེད། དེ་ནས་མར་ཉལ་ཚར་མ་ལངས་པ་བྱས་ངལ་གསོ་མ་ཚར་བར་དུ་ཕར་ཉལ་སྡོད་རྒྱུ་ཡོད་མ་རེད། ལྷ་ཁང་འདྲ་པོ་རྩ་ཆེ་ས་ཕྱག་འབུལ་དུས་ས་ངན་མང་པོ་ཡོད་རེད་བ། ཕྱག་འབུལ་དུས་ས་ངན་གྲོང་གསེབ་པ་ཚོ་གིས་མར་ཉལ་ཕར་ལྟ་ཚུར་ལྟ་བྱས་སྐད་ཆ་བཤད་བྱས་ཡོང་། ཐལ་མོ་གནས་བཞི་སྦྱར་ཡག་དེ་ལ་སངས་རྒྱས་མཚན་བཟང་གི་དྲུང་ནས་འབྲུག་ཁ་བ་དེ་གཙུག་ཏོར་མཛོད་སྤུ། མགྲིན་པ་གསུང་གསུང་དབྱངས་ཡན་ལག་12། ཡན་ལག་64། ཐུགས་དཔལ་གྱི་འབུལ་བ་དེ་བྱས་ཏེ་མཚན་བཟང་གི་ནང་ནས་འབྲུག་ཁ་བ་གཅིག་རེད། ཕྱག་ཞབས་འཁོར་ལོ། ཕྱག་དང་ཞབས་མཐིལ་ས་ལ་འདུག་གཏུགས། རྐང་པ་མཐིལ་གཏུགས་གཏུགས་པ་རེད་བ། གཏུགས་པ་དེ་དང་། ཐལ་མོ་གནས་བཞི་ལ་བྱེད་ཡག་དེ་ཚོ་དེ་བ་ད་མཚན་བཟང་ལྔ་པོ་དེ་འགྲུབ་ཡག་གི་རྒྱུ་གི་གཙོ་བོ་གཅིག་རེད། ཐུགས་ཀ་ལ་བྱེད་ཡག་དེ་དཔལ་ཐུགས་དཔལ་མེད། གང་འདི་ས་ལ་གཏུགས་ཡག་དེ་གི་ཕྱག་ཞབས་འཁོར་ལོ། སངས་རྒྱས་ཀྱི་ཕྱག་གི་མཐིལ་དང་ཞབས་ཀྱི་མཐིལ་ཚོ་ལ། གསེར་གྱི་འཁོར་ལོ་རྩིབས་སྟོང་ཕྲག་ཡོད་མཁན་ཅིག་ཡོད་རེད། བྱས་ཙང་མཚན་བཟང་དེ་བྱས་དེ་འབྲུག་ཁ་བ་ཡིན་ཙང་དེ་འགྲུབ་ཡག་གི་རྒྱུ་ལ་འོ་ད་ཕྱག་གཅིག་གིས་དེ་འདྲ་འགྲུབ་ཀྱི་ཡོད་རེད། དེ་བརྐྱངས་ཕྱག་རེད། ད་ལྟ་ངས་བཤད་ཡག་དེ་བརྐྱངས་ཕྱག་བྱས། So this is the long prostration. ད་ཡན་ལག་ལྔ་ཡི་ཕྱག་ཟེར་མཁན་འདི་འཚལ་དུས་ཐལ་མོ་སྦྱར་སྟངས་གཅིག་པ་རེད། མར་ཕྱག་འཚལ་དུས་པུས་མོ། ལག་པ་བཙུགས། པུས་མོ་བཙུགས། དཔྲལ་མགོ་བཙུགས། ལག་པ་གཉིས། པུས་མོ་གཉིས། དཔྲལ་མགོ་བྱས་གསུམ་པོ་བཞི་པོ་དེ་ས་ལ་ཐུག་དགོས་རེད། པུས་མོ་གཉིས་རྐང་པ་རེད་བ། ལག་པ་གཉིས་ལག་པ་རེད། རྐང་པ་རྐང་ལག་བཞི་བྱས། དཔྲལ་བ་བྱས་ལྔ་པོ་དེ་ཡན་ལག་ལྔ་ས་ལ་གཏུགས་པའི་ཕྱག་ཡིན་ཙང་ཡན་ལག་ལྔའི་ཕྱག། ཕྱག་གཅིག་འཚལ་དུས་ཡར་ལངས་དུས་ཡར་ཁ་ཐུག་ལངས་དགོས་རེད། སྒུར་སྒུར་བྱས་བསྡད་རྒྱུ་ཡོད་མ་རེད། བརྐྱངས་ཕྱག་བསྐུམ་ཕྱག་གང་ཡིན་ནའི། ད་འཚལ་སྟངས་མ་རེད་པ་ལ་ཉེས་དམིགས་ཡོད་རེད། སྒུར་སྒུར་བྱས་ནས་ཡར་ཀིར་ཀིར་མ་རྒྱག་སྒུར་སྒུར་བྱས་མར་འཚལ་ཡང་ཡར་སྒུར་སྒུར་བྱས་བཞག་ན་དུད་འགྲོ་ལ་སྐྱེ་གི་ཡོད་རེད། སུ་ཏི་གཞི་བཙུགས་འདུག་མཁན་ལ། ད་བརྒྱུད་པར་མཆོད་པའི་ཕྱག་ཟེར་མཁན་ཅིག་ཡོད་རེད། བརྒྱུད་པར་མཆོད་པའི་ཕྱག་ཟེར་ཡག་དེ་ང་ཚོས་དེང་སང་ཕྱི་ལོགས་ལ་ལག་ལེན་ཞེ་པོ་བྱེད་མཁན་ཡོད་མ་རེད། གསོ་སྦྱོང་འདྲ་ཚོགས། དགེ་སློང་ཚོས་ཚོགས་ཚོགས་མདོ་འདོན་པའི་ཁ་ཐུག་ལ་ཅིག་བྱེད་ཀྱི་ཡོད་རེད་མ་གཏོགས། ཕྱག་གསུམ་པོ་དེ་མ་གཏོགས་གཞན་པའི་ཕྱག་ཡོད་མ་རེད། ཕྱག་འཚལ་ནི་དེ་རེད། ལུས་ཀྱི་ཕྱག། ངག་གི་ཕྱག་ཟེར་ཏེ་ཁ་དེ་ཡོན་ཏན་བརྗོད་ནས་ཚོགས་ཞིང་རྣམ་པ་ཚོ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་རྨད་དུ་བྱུང་བ་དེ་ཚོ་ལབ་ནས་ཁ་ནས་ལབ་ནས་ཕྱག་འཚལ་བ་དེ་ཡིད་ངག་གི་ཕྱག་རེད། སེམས་ལ་དད་པ་ཡག་པོ་བྱས་ཏེ་པའི་ཐུགས་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་སེམས་ལ་དྲན་ནས་པའི་དད་གུས་ཞུ་བ་དེ་ཡིད་ཀྱི་ཕྱག་རེད། ད་གི་བརྒྱུད་པར་མཆོད་པའི་ཕྱག་ག་རེ། བརྒྱུད་པར་མཆོད་པའི་ཕྱག་བཤད་དགོས་ཀྱི་མ་རེད། གསོ་སྦྱོང་སྐབས་ལ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་དེ་རེད། ཕྱག་འཚལ་ས་དགེ་སློང་གཅིག་གིས་པདྨའི་རྒྱབ་ལོགས་ཚུར་ཟིན་པདྨ་ལ་པད་སྐོར་གཏུགས་འདྲ། རྒྱ་གར་ལས། རྐང་པ་སྒང་ལ་གཏུགས་འདི་བྱེད་ཡག་དེ་ཞབས་འདི་ལེན་ནས་ཕྱག་འཚལ་བའི་བརྒྱུད་པར་མཆོད་པའི་ཕྱག་གི་གྲས་རེད། དེ་ཚོ་ལས་དགོས་ཡག་ཡོད་མ་རེད། Then there is a ད་ཕྱག་འཚལ་ལོ་ཟེར་ཡག་གི་ཕྱག་འཚལ་བའི་དོན་ཕྱག་ཟེར་ཡག་དེ་ག་རེ་རེད་ཟེར་ན་ཕྱག་རྒྱ་ཆེན་པོ་རེད། ད་ཕྱག་རྒྱ་དོན་བཤད་རྒྱུ་ཅང་མི་འདུག་རེད་བ། ཕྱག་རྒྱ་ཟེར་ཡག་དེ་སྟོང་པ་ཉིད་ལ་གོ་དགོས་རེད། སྟོང་པ་ཉིད་ཀྱི་ཆོས་ཐམས་ཅད་ལ་རྒྱས་བཏབ་པ་ཡིན་ཙང་ཕྱག་རྒྱའི་རྒྱས་བཏབ། So ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། སྤྱོད་པ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡག་དེ་སངས་རྒྱས་ཀྱི་པའི་ཉན་ཐོས་ཚོ་གིས་ཁས་ལེན་དགོས་ཡག་དང་། ལས་ཀ་བྱེད་དགོས་ཡག་སྤྱོད་པ་བཀའ་རྟགས་ཕྱག་རྒྱ་བཞི། ཁས་ལེན་དགོས་ཡག་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི། སངས་རྒྱས་ཀྱི་བཀའ་ལས་མི་འདའ་བའི་ཕྱག་རྒྱ། ད་ག་ནང་བཞིན་ཕྱག་ཆེན་རྫོགས་ཆེན། གསང་སྔགས་ཀྱི་སྐབས་སུ་ན་དམ་ཚིག་གི་ཕྱག་རྒྱ། ཆོས་ཀྱི་ཕྱག་རྒྱ། ཕྱག་རྒྱ་ཆེན་པོ་ལས་ཀྱི་ཕྱག་རྒྱ་ཕྱག་རྒྱ་བཞི་ཡི་རྒྱས་བཏབ་སྟེ་རྒྱུད་སྡེ་འོག་མ་ཚོ་ལ་ཡོད། རྒྱུད་སྡེ་གོང་མ་ལ་ཕྱག་རྒྱ་བཞིའི་རྒྱས་བཏབ་ཟུར་ལ་མི་དགོས་ཀྱི་ཚང་ཡོད་རེད། དེ་འདྲའི་སྐད་ཆ་འདི་ནི་ཕྱག་ཆེན་དང་རྫོགས་ཆེན་ཚོ་སླེབས་འོང་རེད། གང་ག་བཤད་ན་ཆོ་མེད། ད་དགོས་ཡ་མི་འདུག་ཕྱག་གི་དོན་བཤད་མི་དགོས། ཕྱག་འཚལ་ལོ་ཟེར་ཕྱག་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སངས་རྒྱས་ལ་གོ་འཕང་ལ་གོ་འཕང་ལ་གོ་དགོས་རེད། ཕྱག་དེ་སངས་རྒྱས་ཀྱི་གོ་འཕང་རེད་གསུངས་པ། འཚལ་ཟེར་དུས་ང་དགོས་ཀྱི་འདུག་ཅེས་པ་རེད། གནང་རོགས་གནང་ཅེས་པ་རེད། སངས་རྒྱས་ཀྱི་གོ་འཕང་ང་ལ་གནང་རོགས་གནང་ཅེས་པ་རེད། ད་ཡང་ཉིད། ང་སངས་རྒྱས་ཐོབ་བཅུག་རོགས་གྱིས་ཅེས་པ་རེད། སངས་རྒྱས་བཅུག་རོགས་གྱིས། ད་སཾ་སྐྲྀ་ཏ་སྐད་འདོན་ན་ཕྱག་འཚལ་ལོ་ཟེར་གི་མ་རེད། ན་མོ་ཟེར་གི་རེད། ན་མོ་ན་མོ་ཟེར་གི། ན་མོ་གུ་རུ་བྷྱོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ཕྱག་འཚལ་བ་དང་སྐྱབས་སུ་འགྲོ་བ་གཉིས་དོན་དག་གཅིག་པ་རེད། So, ད་ཕྱག་འཚལ་དུས་ག་རེ་འདོན་པ་ག་རེ་འདོན་དགོས་རེད། གང་གི་ཐུགས་རྗེ་བདེ་བ་ཆེན་པོའི་དབྱིངས། གོ་འཕང་མཆོག་ཀྱང་སྐུ་གསུམ་གོ་འཕང་མཆོག་ཀྱང་སྐད་ཅིག་ལ། སྩོལ་མཛད་བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་ཅན་ཞབས་པདྨོ་ཕྱག་འཚལ་ལོ། ཤོ་ལོ་ཀ་གཅིག་ད་ཡོན་ཏན་བརྗོད་ས་དེ་གཙོ་བོ་ཡ་གི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་ཡོན་ཏན་བརྗོད་ཀྱི་ཡོད་རེད། གཙོ་འཁོར་ཐམས་ཅད་རྒྱུད་གཅིག་པ་ཡིན་ཙང་གང་ག་གི་ཕྱག་ལ་འགྲོ་གི་ཡོད་རེད། ད་ཕྱག་ཡུལ་དེ་ལ་ཕྱག་འཚལ་ས་ཡུལ་དེ་བློ་བཟང་ཐུབ་དབང་རྡོ་རྗེ་རྗེ་རིན་པོ་ཆེ་ཤཱཀྱ་ཐུབ་པ་རྡོ་རྗེ་འཆང་བསམ་བློ་འཁོར་གི་རེད། རང་གི་བླ་མ་དེ་ས་རྗེས་བཅུག་རྒྱུ་ཡོད་མ་གཅིག་པ་རེད། So the གུ་རུ་ཟེར་ཡ་དེ་བླ་མ་ཐུབ་དབང་རྡོ་རྗེ་འཆང་གཅིག་པ་ཡིན་ཙང་དེ་ལ་འཚལ་ས་དེ་བྱས། So ཕྱག་འཚལ་དུས་ཡར་ལངས་མ་དགོས་པ་བྱས། བསམ་བློ་དང་ཕྱག་འཚལ་དུས་རང་གི་ལུས་དེ་བས་ལུང་པ་ཁོ་ར་པ་ཁོང་དེར་གཅིག་གིས་གཅིག་ཆུ་བརྒྱ་སྟོང་ཁྲི་འབུམ་མི་ཚད་པའི་ས་ཆེན་པོའི་རྡུལ་དང་མཉམ་པའི་ལུས་པ་ལུས་མང་པོ་ཡོད་བསམ་པ་རུ་བྱས་ནས་འཚལ་ནས་ཕན་ཆེན་པོ་ཡོད་རེད། རང་གི་ལུས་དེ་བས་ནམ་མཁའ་བར་སྣང་ས་གཞི་བས་མ་ཆད་པ་མེད་པ་ལུས་མང་པོ་ཅིག་ཡོད་ས་དེ་ཚོ་གི་ཕྱག་འཚལ་གི་ཡོད་པའི་མོས་པ་བྱས། ཁ་ནས་འདོན་མ་འདོན་གི་ཡོད་པ་སེམས་ཀྱི་དད་པ་བྱེད་གི་ཡོད་པ་བྱས། གང་ག་ལོ་ལུས་ངག་ཡིད་གསུམ་འགྱུར་བ་གཅིག་འདྲེས་ཀྱི་ཕྱག་འཚལ་གི་ཡོད་བསམ་པ་བྱས། རང་ཡར་ལངས་མ་དགོས་ཡི་ལེ་མོ་ལག་པ་ཐལ་མོ་སྦྱར་འདོད་པ་སྟོན། རེད་སོང་བ། རེད་སོང་། ད་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་ནས་འདོན་ཡག་དེ་ལ་གང་གི་ཐུགས་རྗེ་བདེ་བ་ཆེན་པོའི་དབྱིངས་སྐུ་གཅིག་འདི་སྐུ་གསུང་གོ་འཕང་མཆོག་ཀྱང་སྐད་ཅིག་ལ་ནི་རྡོ་རྗེ་ཅན་ཞབས་པདྨོ་ཕྱག་འཚལ་ལོ། ད་ངས་ཚིག་འགྲེལ་ཞེ་དྲག་ཞེ་དྲག་རྒྱག་གི་མེད། དུས་ཚོད་མི་འདུག་དམིགས་པ་བྱེད་དགོས་ཡག་དེ་དོན་དག་གལ་ཆེ་ཤོས་དེ་རེད། འོ་དེ་ངས་ཁྱེད་རང་ཚོར་ཞུ་གི་ཡོད་རེད། ད་ཤོ་ལོ་ཀ་དང་པོ་དེ་གི་བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་ད་ཕྱག་འཚལ་བ་རེད། རང་གི་བླ་མ་དེ་ཐ་མལ་པའི་རྣམ་པ་ཅན་ཕེབས་པ་རེད་དེ་དོན་དག་ཡང་ནི་ལོངས་སྐུ་ནང་བཞིན་རེད། ཐུགས་རྗེ་བདེ་བ་ཆེན་པོ་དེ་ནི་བས། བསྐལ་པ་མང་པོ་ལ་སྒྲུབ་དགོས་ཡག་གི་བདེ་བ་ཆེན་པོ་དེ་སྐད་ཅིག་ཚེ་ཐུང་གཅིག་ལ་ཡ་གསོལ་རས་གནང་མཁན་བས། འགྲོ་ཡག་དེ་གཙོ་བོ་བླ་མ་ལ་རག་ལས་པ། བླ་མའི་མན་ངག་དེ་བླ་མའི་མན་ངག་ཉམས་སུ་བླངས་ནས་བྱུང་བ་ཡིན་ཙང་བླ་མ་དེ་བདེ་བ་ཆེན་པོའི་ཡེ་ཤེས་སངས་རྒྱས་ཀྱི་གོ་འཕང་ཚེ་ཐུང་གཅིག་ལ་སྩོལ་མཁན་ཡིན་ཙང་རྡོ་རྗེ་ཅན་ཞབས་པདྨོ་ཟེར་རྡོ་རྗེ་ཅན་ཟེར་རྡོ་རྗེ་འཆང་རེད། རྡོ་རྗེ་འཆང་བླ་མ་རྡོ་རྗེ་འཆང་གི་ཞབས་ལ་ཕྱག་འཚལ་ལོ་ཟེར་བྱས་ནས་ཡོན་ཏན་དེ་བརྗོད་པ་རེད། བྱས་ཙང་So when we ལོངས་སྐུའི་ཡོན་ཏན་བརྗོད་པ་རེད། རབ་འབྱམས་རྒྱལ་བ་ཀུན་གྱི་ཡེ་ཤེས་ནི། གང་འདུལ་ཅི་ཡང་འཆར་བའི་ཐབས་མཁས་ཀྱིས། ངོམས་མེད་མཛད། ཐབས་མཁས་ལས་ཡིན་གྱི་རེད། ཐབས་མཁས་ལས། ངོམས་མེད་མཛད་པ་གར་གྱིས་རྣམ་རོལ་པ། སྐྱབས་མགོན་དམ་པའི་ཞབས་ལ་ཕྱག་འཚལ་ལོ། ལ་ཡིན། བླ་མ་སྤྲུལ་པའི་སྐུ་ལ་ད་ནི་ཕྱག་འཚལ་བ་རེད། དེའི་དོན་དག་ད་ཚིག་འགྲེལ་པས་རྒྱག་ཡ་མི་འདུག་ཤོག་ལོ་ལེ། དེ་ཅིག་གསུངས་བཞག་རོགས། འདོན་ཚར། ལ་ཡིན། རབ་འབྱམས་རྒྱལ་བ་ཀུན་གྱི་ཡེ་ཤེས། གང་འདུལ་ཅི་ཡང་འཆར་བའི་ཐབས་མཁས་ཟེར་ཡ་དེ་ལ་ད་ཚིག་འགྲེལ་མི་དགོས། སངས་རྒྱས་ཐམས་རབ་འབྱམས་ཟེར་དུས་མང་པོ་རེད། སངས་རྒྱས་ཐམས་ཅད་པའི་རབ་འབྱམས་སངས་རྒྱས་ཐམས་ཅད་ཀྱིས་སེམས་ཅན་གྱི་དོན་མཛད་དགོས་པ་ཡིན་ཙང་སེམས་ཅན་གྱི་དོན་མཛད་ལུགས་དེ་ལ་བའི་སངས་རྒྱས་སྐུ་རང་བའི་དངོས་དངོས་སྐུ་བསྟན་ནས་མཛད་ས་མ་རག་པ་ཡིན་དུས་ཐབས་མཁས་པའི་སྒོ་ནས་བའི་རྣམ་པ་སྣ་ཚོགས་ཀྱིས་སྤྲུལ་དགོས་ཀྱི་ཡོད་རེད། གང་འདུལ་ཅི་ཡང་འཆར་བའི་ཐབས་མཁས་ལས། གང་ལ་གང་འདུལ་གྱི་ཐབས་པའི་སྐུ་ཡི་སྣང་བ་ཅི་ཡང་འཆར་བ་ཅིག་སྤྲུལ་དགོས་ཀྱི་ཡོད་ཡིན་ཙང་གང་ལ་གང་འདུལ་གྱིས་སྤྲུལ། བྱ་དང་རི་དྭགས་དང་གཟིངས་དང་ཟམ་པ་དང་ཆུ་དང་གནས་དང་ཁང་པ་དང་གཉེན་དང་ཕ་མ་དང་དེ་འདྲ་ལ་སྤྲུལ་རྒྱུ་ཡོད་རེད། སྤྲུལ་པ་མང་པོ་ཅིག་ཡོད་པའི་ནང་ནས་ད་རིང་བས་ང་འདུལ་བའི་ཆེད་དུ་བའི་བླ་མའི་སྤྲུལ་པ་དེ་དགེ་བའི་བཤེས་གཉེན་ངའི་བླ་མ་ལ་སྤྲུལ་ནས་བྱོན་པ་རེད། དེ་ཡིན་ཙང་ཐབས་མཁས་ཀྱི་མཛད་པ་དང་རྣམ་རོལ་མང་པོ་གི་ནང་ནས་ངོམས་མེད་མཛད་པ་པའི་དགེ་སློང་རྡོ་རྗེ་འཛིན་པའི་རྣམ་པ་བྱོན་པ་རྗེ་རིན་པོ་ཆེ་དང་རང་གི་བླ་མ་དབྱེར་མེད་ཕྱིན་པ་ཁྱེད་ཀྱི་ཞབས་ལ་ཕྱག་འཚལ་ལོ་བྱས་པ་རེད་ད། སྤྲུལ་པའི་སྐུ་རེད་གསུངས། ད་ཉིང་དགོས་བག་ཆགས་བཅས་པ་དྲངས་བྱུང་ཞིང་ཟེར་ཤོ་ལོ་ཀ་གསུངས་ད། ལའོ། གསུངས། ད་དེ་དོན་དག་དེ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུངས་ད་རང་ངས་བཤད་ཚར་ཡིན་པ། ལའོ། ལོངས་སྐུ་འགྲིག་པ་དེ་སྤྲུལ་སྐུ་འགྲིག་པ་ད་འདི་ཆོས་ཀྱི་སྐུ་ལ་ད་ཕྱག་འཚལ་བ་རེད། So this ཆོས་སྐུ་ཟེར་མཁན་འདི་ཐུགས་ཀྱི་སྤངས་རྟོགས་ཀྱི་ཡོན་ཏན་གཉིས་རེད། ལའོ། ཡེ་ཤེས་ཆོས་སྐུ་མཁྱེན་པའི་ཡེ་ཤེས་དེ་རེད། སྒྲིབ་པ་སྤངས་པའི་སྤངས་པ་དེ་ངོ་བོ་ཉིད་སྐུ་རེད། ཁོ་གཉིས་གཉེན་པོ་དེ་ཉེས་ཀུན་བག་ཆགས་དང་ཉེས་པ་སྒྲིབ་པ་གཉིས་བག་ཆགས་དང་བཅས་པ་བཅོམ་པའི་སྐུ་བཅོམ་མཁན་གྱི་གཉེན་པོ་ངོ་མ་དེ་རེད། དེ་ཡིན་ཙང་ཉེས་ཀུན་བག་ཆགས་བཅས་པ་གྲངས་ཆུང་ཞིང་། ཚིག་དང་པོ་དོན་དེ་རེད། དཔག་མེད་ཡོན་ཏན་རིན་ཆེན་འབྱུང་བའི་གཏེར་ཟེར་ཡ་དེ་ལ། སངས་རྒྱས་ཀྱི་ཕྲིན་ལས་གང་ག་ལོག་པའི་ཡེ་ཤེས་ཆོས་སྐུས་བདག་རྐྱེན་བྱས་པ་ལ་བརྟེན་ནས་བྱུང་དགོས་པ་ཡིན་ཙང་ཆོས་སྐུ་དེ་བས་སངས་རྒྱས་ཀྱི་ཕྲིན་ལས་པའི་ཕན་བདེ་མ་ལུས་པ་འབྱུང་བའི་གཞི་རྩ་འདྲ་པོ་ཅིག་རེད། དཔག་མེད་ཡོན་ཏན་ཡོད་དཔག་ཏུ་མེད་པའི་ཡོན་ཏན་རིན་པོ་ཆེ་འབྱུང་བའི་གཞི་འདྲ་པོ་འབྱུང་ས་འབྱུང་ཁུངས་དེ་རེད། དཔག་མེད་ཡོན་ཏན་འབྱུང་བའི་གཏེར། དཔག་མེད་ཡོན་ཏན་ཚོགས་ཀྱི་གཏེར་བཅས། ཕན་བདེ་མ་ལུས་འབྱུང་བའི་གཞི་གཅིག་པོ། ད་ཉན་ཐོས་རང་སངས་བྱང་ཆུབ་སེམས་དཔའ་སངས་རྒྱས་ང་རང་ཚོ་གང་ཡིན་པ་དེ་སངས་རྒྱས་ཀྱི་ཆོས་སྐུ་ཡེ་ཤེས་ཆོས་སྐུ་བདག་རྐྱེན་བྱས་ནས་ཆོས་གསུང་བ་ལ་བརྟེན་སྐྱེ་དགོས་པ་ཡིན་ཙང་བས་ཚང་མ་ལོག་གི་གཞི་དང་རྩ་བ་མཐར་ཐུག་ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་གཉིས་རེད། ངོ་བོ་ཉིད་སྐུ་མེད་ན་ཡེ་ཤེས་ཆོས་སྐུ་ཡོང་ས་མེད། དེ་འདྲ་ཡིན་ཙང་ཡེ་ཤེས་ཆོས་སྐུ་ལ་ཐུག་དེ། རང་གི་བླ་མ་དེ་ཕན་བདེ་མ་ལུས་པ་འབྱུང་བའི་གཞི་རྩ་ཡིན་ཙང་ཡེ་ཤེས་ཆོས་སྐུ་ངོ་བོ་ལ་བལྟས་ནས་ཕྱག་འཚལ་བ་རེད། ཕན་བདེ་མ་ལུས་འབྱུང་བའི་སྒོ་དེ་ག་འདྲ་ཞིག་ག་ན། ཕན་པ་དང་བདེ་བ་འགྲོ་བའི་ཕན་བདེ་མ་ལུས་པ་སངས་རྒྱས་ཀྱི་ཕྲིན་ལས་དགེ་བའི་རྩ་བ་ལ་བརྟེན་བྱུང་། དགེ་བ་རྩ་བ་གང་ཡིན་པ་དེ་དགེ་བ་སྣ་གཅིག་ཡིན་ཕྱིར་སངས་རྒྱས་ཀྱི་ཕྲིན་ལས་ཡིན་ཙང་བདག་རྐྱེན་ཡེ་ཤེས་ཆོས་སྐུ་ལ་བརྟེན་བྱུང་དགོས་བྱས་ཙང་ཆོས་སྐུ་གང་ག་གི་འབྱུང་གནས་ It is also the source. ད་ལྷར་བཅས་སྟོན་པ་སངས་རྒྱས་ཀུན་གྱི་དངོས། 84000་དམ་ཆོས་འབྱུང་བའི་གནས། འཕགས་ཚོགས་ཀུན་གྱི་དབུས་ན་ལྷང་ངེ་བ། དྲིན་ཅན་བླ་མ་ཟེར་བྱས། ལའོ། དེ་འགྲེལ་བཤད་གནང་ཞིང་། ལྷ་དང་བཅས་པའི་སྟོན་པ་ཟེར་དུས་སངས་རྒྱས་རེད། ལྷ་དང་བཅས་པའི་སྟོན་པ་ནི་བས་འགྲོ་བ་ལྷ་དང་བཅས་པ་ལ་ཆོས་རང་དབང་དུ་སྟོན་ནས་མངོན་སུམ་དུ་གཟིགས་ནས་སྟོན་མཁན་སངས་རྒྱས་མ་གཏོགས་སུ་ཡོད་མ་རེད། ད་སངས་རྒྱས་རྗེས་འཇུག་བླ་མ་ཚོ་གིས་ནི་སངས་རྒྱས་ཀྱི་གསུང་བཞག་གཅིག་ལ་གཅིག་བརྗོད་གཅིག་ལ་སྟོན་པ་རེད་མ་གཏོགས་རང་དབང་གིས་སྟོན་ཡ་ཡོད་མ་རེད། དེ་མ་ཡིན་པའི་སྟོན་པ་ཚོ་གིས་མ་ཤེས་པ་གཅིག་ལ་གཅིག་བསམ་བློ་གཏོང་ནས་སྟོན་པའི་མུ་སྟེགས་པའི་སྟོན་པའི་དྲང་སྲོང་གླིང་གཅིག་དང་། འོ་དེ་ཚོ་གི་ཆོས་སྟོན་ལུགས་དང་། ཨ་ནི་སྤྱོད་པ་རེ་བ་ཅིག་ལ་བཤད་ན་ཁྱད་པར་འཕགས་བསྟོད་ཀྱི་འགྲེལ་པ་ནང་གསལ་པོ་ཡོད་རེད། ད་དགེ་བ་ལོ་ཡང་རེ་བ་ཤ་སྟག་ཅིག་ཡོད་རེད། དེ་འདྲ་ཡིན་ཙང་སྟོན་པ་སྟོན་པ་ཟེར་ཡ་དེ་ཆོས་མངོན་སུམ་དུ་གཟིགས་ནས་པས་ཡག་པོ་ཅིག་མཁྱེན་ནས་སྟོན་མཁན་དེ་ལ་སྟོན་པ་ཟེར་གི་རེད། དེ་ཡིན་ཙང་སྟོན་པ་ནི་ལྷ་དང་བཅས་པའི་འགྲོ་བ་ལ་སྟོན་མཁན་ཆོས་མ་འདུག་པའི་རང་དབང་དུ་སྟོན་མཁན་དེ་སངས་རྒྱས་བཅོམ་ལྡན་འདས་རང་རེད། ལྷར་བཅས་སྟོན་པ་ཟེར་དེ་རང་གི་རྩ་བའི་བླ་མ་ཡང་ལྷ་དང་བཅས་པའི་སྟོན་པ། རྩ་བའི་བླ་མ་རྗེ་རིན་པོ་ཆེ་གང་ག་ལོ་སྟོན་པ་སངས་རྒྱས་དཀོན་མཆོག་གི་གཙོ་བོ་རེད་ཤག་ཟེར་བ་རེད། And སངས་རྒྱས་དཀོན་མཆོག་ད། ལྷར་བཅས་སྟོན་པ་ཟེར་སངས་རྒྱས་དཀོན་མཆོག་དཀོན་མཆོག་གསུམ་གྱི་ངོ་བོ་གཅིག་བསྡུས་ཡིན་པས་བཤད་པ་རེད། ལྷ་དང་བཅས་པའི་འགྲོ་བ་ཡོངས་འགྲོ་བ་ཡོངས་ཀྱི་སྟོན་པ་སངས་རྒྱས་ཐམས་ཅད་གཅིག་བསྡུས་ཀྱི་སངས་རྒྱས་དངོས་དེ་རེད་ཅེས་པ་དང་། ལྷ་དང་བཅས་པའི་འགྲོ་བ་ལ་ཆོས་མ་ནོར་བར་སྟོན་པའི་སྟོན་པ་སངས་རྒྱས་དངོས་དཀོན་མཆོག་གསུམ་གྱི་ནང་སངས་རྒྱས་དཀོན་མཆོག་དངོས་དེ་རེད་ཅེས། ཆོས་གསུང་མཁན་བླ་མ་ཡིན་ཙང་84000་ཆོས་ཕུང་84000་པོ་དེ་བླ་མའི་གསུང་ལས་བྱུང་དགོས་པ་ཡིན་ཙང་གང་ག་དགོས་པའི་ཆོས་ཕུང་84000་འབྱུང་གནས་ཡིན་ཙང་ཆོས་ཀྱི་འབྱུང་གནས་ཡིན་དུས་ཨ་ནི་ཆོས་དཀོན་མཆོག་གི་གཙོ་བོ་རེད་ཟེར་བ་རེད། འཕགས་ཚོགས་ཀུན་གྱི་དབུས་ན་ལྷང་ངེར་བ་ཟེར་འཕགས་པའི་ཚོགས་དགེ་འདུན་གྱི་དབུས་ན་ལྷམ་མེ་ལྷང་ངེ་ལྷན་ནེར་མཛད་པ་ཟེར་དུས་གཙོ་བོའང་མངའ་བདག་དགེ་འདུན་གྱི་གཙོ་བོ་ཟེར་གི་རེད། དགེ་འདུན་གྱི་བདག་པོ་ཟེར་གི་རེད། དེ་འདྲ་ཡིན་ཙང་དེ་ཡང་བླ་མ་རེད་ཅེས་པ་རེད། ད་སྐྱབས་གསུམ་ཀུན་འདུས་རེད་ཅེས་ཕྱག་འཚལ་བ་རེད། ད་ནི་དཀོན་མཆོག་གསུམ་གྱི་གཙོ་བོ་རེད་ཟེར་ནས་ཡོན་ཏན་དེ་བཤད་པ་རེད། ད་གཙོ་བོ་ཡིན་ལས་ལྷག་ཏུ། ཕྱོགས་བཅུ་ཞིང་རབ་འབྱམས་ན་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཚང་མ་གི་བའི་སྤྲུལ་པ་དེ་བླ་མའི་སྤྲུལ་པ་ཡིན་ཙང་། རབ་འབྱམས་ཕྱོགས་བཅུར་བཞུགས་པའི་བླ་མ་རིན་ཆེན་མཆོག་གསུམ་ཕྱག་འོས་ཐམས་ཅད་ལ་སུ་ཕྱག་སུ་ཡོད་པ་ཐམས་ཅད་བླ་མའི་སྤྲུལ་པ་ཡིན་ཟེར་ནས་གང་ག་བླ་མ་རང་གི་སྤྲུལ་པ་རེད་བསམ་ནས་བླ་མའི་ཡོན་ཏན་ལ་བལྟས་ནས་ཕྱག་འོས་ཚང་མ་ལ་ཕྱག་འཚལ་རེད་ད། ཕྱོགས་བཅུ་ལ་གཅིག་ཕྱོགས་བཅུ་མཆོག་གསུམ་གྱི་གཙོ་བོ་ཡིན་པ་བྱས། གཅིག་ཕྱོགས་བཅུ་ཞིང་རབ་འབྱམས་ཀྱི་བའི་ཕྱག་འོས་གང་ག་གི་བའི་ཁོ་རང་གི་སྤྲུལ་པ་ཡིན་ཙང་གང་ག་ལོག་གི་སྤྲུལ་གཞི་ཡིན་ཙང་། ཕྱོགས་བཅུ་རབ་འབྱམས་ན་བཞུགས་པའི་ཕྱག་འོས་པའི་བླ་མ་ཡིན། ཕྱོགས་བཅུ་དུས་གསུམ་ཕྱོགས་བཅུར་བཞུགས་པའི་བླ་མ། བླ་མ་དང་དཀོན་མཆོག་གསུམ་ལ་སོགས་པ་ཕྱག་འཚལ་བའི་ཡུལ་ཐམས་ཅད་བླ་མའི་སྤྲུལ་པ་ཡིན་པ་ལྟར་ནི་ཕྱག་འཚལ་བ་རེད། ད་ཕྱག་འཚལ་ཤོ་ལོ་ཀ་ལྔ་རྫོགས་སོང་བསྡུས་པ་དེ་རེད། ཕྱག་འཚལ་བའི་བསྡུ་ན་ཤོ་ལོ་ཀ་ལྔ་དེ་རེད། དེ་མ་གཏོགས་འདི་ན་ཅི་ཡོད་མ་རེད། ད་དེ་གའི་ཨ་ལི་འདི་མཚམས་བཞག་ཡ། ཕྱག་འཚལ་བའི་སྒང་ལ་རང་བསྡད་ཡོད་རེད། དེ་ནས་དད་གུས་ཡག་པོ་བྱས། ཨ་ནི་སྤྲུལ་པའི་ལུས་མང་པོ་གིས་ཕྱག་འཚལ་བའི་དམིགས་པ་དེ་ཅིག་ཡིན་ན་ཕན་ཡོན་ཆེན་པོ་འགྱུར་ཆེན་པོ་ཞེ་དྲག་ཡག་པོ་ཡོད་རེད། ཞིང་རྡུལ་མཉམ་པའི་ལུས་སྤྲུལ་ཕྱག་འཚལ་ལོ། ཁོ་རང་ནང་ལ་ཡོད་རེད། ཞིང་གི་རྡུལ་ཕྲ་རབ་དང་མཉམ་པའི་ལུས་སྤྲུལ་ནས་ཕྱག་འཚལ་བ་ཡིན་ཅེས་པ། ད་མཆོད་པ་འབུལ་དགོས་དང་མཆོད་པ་འབུལ་ཡག་དེ་ལ་ས་བཅད་གྲངས་མང་པོ་ཁོ་རང་སྤང་ཤེས་བཤད་བཞག་ནས་དགའ་གི་མི་འདྲ། སྐྱབས་མགོན་རྗེ་བཙུན་བླ་མ་འཁོར་བཅས་ལ། སྣ་ཚོགས་མཆོད་སྤྲིན་རྒྱ་མཚོ་འབུལ་བ་ནི་ཅེས་པ་རེད། སྐྱབས་མགོན་རྗེ་བཙུན་བླ་མ་སྐྱབས་མགོན་རྗེ་བཙུན་བླ་མ་འཁོར་དང་བཅས་པ་ལ་ སྣ་ཚོགས་པའི་མཆོད་རྟེན་རྣམ་པ་སྣ་ཚོགས་ཀྱིས་ཕུལ་གི་ཡིན། འབུལ་ཡག་དེ་ག་རེ་ག་རེ་ཕུལ་གི་རེད་ན་བདག་བསྐྱེད་བདུད་རྩི་ཆུ་བཞི་པ་དེ་འདྲ་དེ་མ་འགོ་བཙུགས་ཡོང་རེད། འབུལ་བ་ནི་བདག་བསྐྱེད་བདུད་རྩི་ཆུ་བཞི་ཅེས་པ་རེད། ད་དེ་ལ་མཆོད་ཡོན། ཞབས་བསིལ། ཞལ་ཟས། བསང་གཏོར་བཞི་ཕུལ་རེད། མཆོད་པའི་དོན་དག་བཤད་མི་དགོས་བྱས། ལགས་ལགས། གྲངས་ཀ་ཚིག་མིང་བཏགས་ཁོ་ཚོ་ཕུལ་བསྡད་པ་ལ་དུས་ཡང་། ལགས་རེད། མཆོད་པ་ཤིང་རེད་པ། གསར་པ་དེ་འདྲ་ཡོད་ན་ཁོང་ཚོ་ག་རེ་ཕུལ་མཁན་དེ་མཆོད་པའི་ལྷ་མོ་དེ་བས། ཚོགས་ཞིང་རེ་རེ་ལ་ཡོད་པའི་མང་པོ་གིས་ཕུལ་ནས་ནམ་མཁའ་དང་མཉམ་པ་འདྲ་བོ་ཁྱོད་རང་གི་ཐུགས་ཀ་ནས་ཕར་ཁྱོད་ལ་སྤྲུལ་ནས་མཆོད་པའི་ལྷ་མོ་གཟུགས་དང་ལང་ཚོ་ཤིན་ཏུ་ནས་པའི་སྒེག་ཅིང་དར་ལ་བབས་པ། འདོད་ཡོན་ལྔ་ཡི་དགའ་བས་རོལ་བ་ཟེར་ཡག་འདྲ་བོ་མཛེས་ཤིང་ཡིད་དུ་འོང་ལྷ་མོ་དཔག་ཏུ་མེད་པ་སྤྲུལ་ནས་དེ་ཚོ་གི་མཆོད་པའི་རྫས་དེ་ཚོ་ཁྱེར་ནས་ཕུལ་ནས་ད་རང་ང་ཚོ་ཨོཾ་ཨཱཿཧཱུྃ་བྱིན་གྱིས་བརླབས་བཞག་ས་གི་མཆོད་པ་དེ་ནས་ཁྱེར་བྱས་ཕུལ་བའི་མོས་པ་བྱས། བདག་བསྐྱེད་བདུད་རྩི་ཆུ་བཞི་མཆོད་ཡོན་དེ་ཞལ་ལ་ཕུལ། ཞབས་བསིལ་དེ་ཞབས་འཁྲུ་ཡག་ལ་ཕུལ། ཞབས་ལ་ཕུལ། ཞལ་ཟས་དེ་ཞལ་འཁྲུ་ཡག་ཞལ་བཤལ་བཤལ་དང་ཞལ་ལ་མཆོད་ཡག་གང་ག་རེད་ད། མཆོད་ཡོན་སྐུ་འཁྲུ་ཡག་དང་སྐུ་ཞལ་ལ་མཆོད་ཡག་གང་ག་རེད། བསང་གཏོར་དེ་ནི་འདུག་སེ་པའི་དྲི་མ་ཞིམ་པོ་ཡིན་ནའི་འདྲ་ཆུ་བསིལ་པོ་གྲང་པོ་འདུག་སེ་གཏོར་གཏོར་བྱས་ནས་གང་ག་ལ་ཐུག་ཚ་བ་མེད་པ་བསིལ་པོ་ཡོང་ཡག་གི་ཐབས། ང་ཚོ་འཇིག་རྟེན་མི་ལ་བསྙེན་བཀུར་བྱེད་བསྡད་པ་ནང་བཞིན་དཀོན་མཆོག་ལ་ཞུ་བ་རེད་མ་གཏོགས་གཞན་དཀོན་མཆོག་ཚོ་ལ་ཞལ་ཟས་ཕུལ་ནི་མ་ཕུལ་ནི་གསོལ་གྲོལ་རྙེད་རྒྱུ་ནི་མེད། སྐུ་ཆག་རྒྱུ་ནི་མེད། ཚ་བ་ཚིག་རྒྱུ་ནི་མེད། སངས་རྒྱས་ཡེ་ཤེས་སྐུ་ལ་མཆོད་པ་དགོས་ཡག་རྩ་ནས་ཡོད་མ་རེད་དེ། ང་རང་ཚོ་ལ་གཟབ་གཟབ་བྱེད་དུས་ག་རེ་ཕར་ཚུར་ག་རེ་ཕུལ་གི་ཡོད་ན་དྲག་ག་དྲག་ག་དེ་བས་བླ་མ་དཔོན་པོ་ལ་བསྙེན་བཀུར་ཞུ་སྟངས་ནང་བཞིན་ཡང་ཞུ་ནས་སོ་སོ་ཚོགས་རྫོགས་པའི་ཆེད་དུ་ཞུ་གི་བསྡད་པ་རེད། མེ་ཏོག་མེ་ཏོག་དེ་ལ་སྡོང་བུ་སིལ་མ་ཕྲེང་བ་སྤེལ་ལེགས་པས་མཛེས་པའི་མེ་ཏོག་ས་དང་བར་སྣང་གང་དེ་རེད། སྡོང་བུ་ཟེར་མེ་ཏོག་སྡོང་བུ་འདི་འདྲ་གི་པའི་ཡུ་བ་ཡོད་བསྡད་པ་འདི་འདྲ་ལ་ཟེར་གི་རེད་ཡོད། སིལ་མ་ཟེར་མེ་ཏོག་བར་ཏོག་ནི་སྣོད་ཆས་ལུགས་འདུག་སེ་གཏོར་ཆོག་ཡ་དེ་རེད། ཕྲེང་བ་ཟེར་སྤེལ་ལེགས་པའི་ཕྲེང་བ་རེད། སྤེལ་ལེགས་ཟེར་དུས་ཚོན་སྣ་ཡག་པོ་སྤེལ་བཞག་པ་ཚོས་དཀར་སེར་དམར་ལྗང་བའི་གཉིས་སྐྱིད་པོ་ཞེ་དྲག་ཡག་སྤེལ་ནས་ཕྲེང་བ་འདྲེན་བཞག་ཕྲེང་བ་ཆེན་པོ་རིང་པོ་དེ་རེད། ཕྲེང་བ་དེ་ཚོ་དང་མེ་ཏོག་ཚོ་ཚོགས་ཞིང་ནང་ལ་བཞུགས་མཁན་གྱི་མེ་ཏོག་གི་རྒྱན་ཡོད་མཁན་ཚོ་དབུ་གི་རྒྱན་དེ་ཚོ་ལ་ཕུལ། དེ་མིན་པ་ཚོ་ལ་ནམ་མཁའ་ལ་བ་ཕྲེང་བ་གི་བའི་གུར་དང་བླ་རེ་ས་གང་བ་བར་སྣང་གང་བསྡད་པ་བས་ནམ་མཁའ་མཆོད་པ་གང་ག་བས་ས་གཞི་བར་སྣང་གང་ག་ཁེངས་བསྡད་པ་ཕུལ་དགོས་རེད། དྲི་ཞིམ་སྤོས་ཀྱི་དུད་པ་བཻ་ཌཱུརྱ། དབྱར་གྱི་སྔོ་པོ་སྤྲིན་གྱིས་ལྷང་ལྷང་འཁྲིགས། དྲི་མ་ཞིམ་པོ་གི་སྤོས། སྤོས་དེ་ལ་ཡང་ལྷན་སྐྱེས་ཀྱི་སྤོས། རེ་སྣ་ཁ་རེ་རེ་ལས་དྲི་མ་མང་པོ་དྲི་མ་ཞིམ་པོ་ཡོང་ནས། རྒྱབ་རེ་སྤོས་སུ་སྤོས་མང་པོ་ཚུར་མཉམ་དུ་སྦྱར་བཞག་པ་མེ་སྲེག་གཏོང་ནས་དེའི་དུ་བ་དེ་བས་ནམ་མཁའི་ཁམས་གང་ནས་བས། དབྱར་གྱི་དབྱར་ཁའི་ཆར་པ་གཏོང་དུས་ཀྱི་ཆུ་འཛིན་ནང་བཞིན་ནམ་མཁའི་ཁམས་གང་བསྡད་པ་ཆུ་འཛིན་སྤྲིན་རེད། སྤོས་ཀྱི་དུད་སྤྲིན་འཁྲིགས་བསྡད་པ་ཕུལ་བ་ཡིན་ཅེས་པ་རེད། ད་དེ་ག་ལ་ཉི་ཟླ་ནོར་བུ་རིམ་པ་སྒྲོན་མེའི་ཚོགས། ཟེར་དུས་སྣང་གསལ་ཕུལ་བ། སྣང་གསལ་དེ་ལ་བའི་འོད་ཡོད་མཁན་ཉི་མ་གི་འོད་ཟླ་བ། ཉི་མ་དང་ཟླ་བ་དང་མཆོད་མེ། འབྲུ་མར་དང་རྩི་མར་གྱི་མཆོད་མེ། ད་ག་ནང་བཞིན་དེ་རིང་སང་ཉིན་འོད་གསར་པ་གློག་ཡོད་པ་རེད། དེ་འདྲ་གི་བའི་འོད་གསལ་པོ་སྟོང་གསུམ་གསལ་ཐུབ་པ་ལས་ལྷག་སེམས་ཅན་གྱི་བའི་མི་ཤེས་མི་མོས་པ་ཡིན་ཕྱིར་གསལ་ཐུབ་པའི་ཕྲེང་བ་ཕུལ་རེད། And also སྣང་གསལ་ཕུལ་རེད། ཉི་ཟླ་ནོར་བུ་རིམ་པ་སྒྲོན་མེའི་ཚོགས་ཟེར་བྱས་སྟོང་གསུམ་མུན་སེལ། ང་ཚོ་ཉི་མ་ཟླ་བ་གི་སྟོང་གསུམ་ཕར་ལྟར་བཞག་གླིང་བཞི་གསལ་ཐུབ་ཀྱི་ཡོད་མ་རེད། གླིང་གཅིག་ལ་གསལ་པོ་བྱུང་དུས་གཅིག་ལ་ས་རུབ་ཏུ་ཡོད་རེད། ང་རང་ཚོ་བོད་ཡག་གི་མར་མེ་ཕྲེང་བ་དེ་གི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཀྱི་མོས་པ་ཐམས་ཅད་གསལ་ཐུབ་པ། འོད་ཟེར་རྩེ་དགའ་དགོད་ཟེར། འོད་ཟེར་དེ་ཚོ་ཕར་འཕྲོས་ཚུར་འཕྲོས་བྱས་ནས་བཀྲ་ཤིས་རྟགས་བརྒྱད་རྫས་བརྒྱད་ཀྱི་རི་མོ་ཤར་ཡོང་བ་འདྲ་པོ་དང་། འོད་ཟེར་གཅིག་གིས་གཅིག་ལ་མཆོད་ནས་མིའི་རྩེད་མོ་རྩེས་ནས་ལག་པ་གཏོང་རེས་བྱས་པའི་བཟོ་ལྟ་འདྲ་པོ། རྩེད་མོ་རྩེས་པའི་བཟོ་འདྲ་པོ། འོད་ཟེར་དེ་ཚོ་ནམ་མཁའི་ཁམས་ཁྱབ་ནས་རྩེད་མོའི་རྣམ་པ་འདྲ་པོ་དེ་འདྲ་ཟེར་གི་རེད། ད་འོད་ཟེར་རྩེ་དགའ་དགོད། ད་དྲི་ཆབ་ཕུལ་བ། དྲི་ཆབ་དེ་ལ་ག་བུར་ཙན་དན་གུར་གུམ་དྲི་བསྒོས་པའི། སྤོས་ཆུ་མཚོ་ཆེན་ཁོར་ཡུག་ཀུན་ནས་འཁྱིལ། ག་བུར་དང་ཙན་དན་དང་གུར་གུམ་ལ་སོགས་པ་དྲི་མ་ཞིམ་པོ་སིལ་ལ་ཟེར་ཡ་འདྲ་པོ་དང་། དྲི་མ་ཞིམ་པོ་གི་དྲི་མ་གང་ག་ཡོད་བསྡད་མཁན་གྱི་ཆུ། དྲི་ཡི་ཆུ། དེ་ཉུང་ཉུང་ཙམ་མ་ཡིན་པ། སྤོས་ཀྱི་ཆུ། ཕྱུག་པ་མཚོ་ཆེན་པོ་བས། ག་པ་ཡིན་ས་ལ་ཁྱབ་བསྡད་པའི་མཚོ་ཆེན་པོ་དཔག་ཏུ་མེད་པ་དེ་འདྲ་དང་། སྣོད་ཆས་ཡོད་རེད། མཚོ་བཅས་ས་གཞི་གང་ཕྱིས་བསྡད་པ་མ་རེད། སྣོད་མཚོ་དེ་རྒྱ་མཚོ་དེ་གི་བའི་དྲི་ཡི་སྣོད་དེ་ཚོ་བས་བསམ་གྱིས་མི་ཁྱབ་པ་དེ་འདྲ་བའི་ཆེན་པོ་ཁེངས་བསྡད་པ། ནམ་མཁའ་བར་སྣང་ནམ་མཁའ་ཁེངས་བསྡད་པ་ཕུལ་རེད། ད་ཞལ་ཟས་ཕུལ་རེད། ཞལ་ཟས་དེ་ལ་རོ་བརྒྱའི་དཔལ་འཛིན་བཟའ་བཅའ་བཏུང་བ། རོ་བརྒྱའི་དཔལ་འཛིན་རོ་བརྒྱ་གི་དཔལ་དང་ལྡན་པ་ཟེར་གི་རེད་པས། རོ་བརྒྱ་དེ་རོ་དྲུག་རེད། རྩ་བའི་རོ་དྲུག་ལོ་ལེ། རོ་བརྒྱའི་དཔལ་འཛིན་ཟེར་རོ་བརྒྱ་ཟེར་ཡ་དེ་རྩ་བའི་རོ་དྲུག་མངར་པོ་སྐྱུར་པོ་གཉིས་ཁ། འདི་རེད་བ། ཁ་ཏིག་དང་ཀ་རིང་ཚ་བ་དང་ལན་ཚ་བ་གཉིས། མངར་བ་དང་སྐྱུར་བ་གཉིས། ཁ་བ་དང་བསྐ་བ་གཉིས་བཅས་རོ་དྲུག་རེད། རྩ་བའི་རོ་དྲུག་རེད། ལོ་ལེ། ཁ་ལེ་རེད། ལྕེ་ལ་བྲོ་བ་མྱང་ཡ་དེ་ལ་མངར་པོ་སྐྱུར་པོ་ཟེར་ཡ་འདྲ་པོ་ད་ག་དྲུག་ཡོད་རེད། ཚ་བ་ལན་ཚྭ། ད་གང་ག་གསུང་མི་དགོས་པ་བྱེད་ཡ། རྩ་བའི་རོ་དྲུག་དེ་ལ་ཡ། མཉམ་པ་དང་མི་མཉམ་པ་གཉིས་བྱས་འོང་དུས་12བྱས། རོ་མཉམ་མི་མཉམ་གཉིས་ཟེར་གྱི་ཡོད་རེད་ཡང་། འདྲ་མང་པོ་ཅིག་བརྩི་གི་ཡོད། བརྩི་ནས་དོན་དག་མི་འདུག་རོ་བརྒྱའི་དཔེ་འཛིན་ཟེར་རོ་བརྒྱ་ཟེར་བརྒྱ་ཐམ་པ་ལ་མ་གོ་བ་བྱས་རོ་སྣ་ཚོགས་པའི་མང་པོའི་གི་ཚིག་ལ་བཞག་བཞག་ན་ཡག་པོ་ཡོད་རེད། རོ་བརྒྱའི་དཔལ་དང་ལྡན་པའི་ཞལ་ཟས་བཟའ་བ་བཅའ་བ། རོ་བརྒྱའི་དཔལ་ལྡན་བཟའ་བཅའ་བཏུང་བ་ཟེར་བཟའ་བ་བཅའ་བ་བཏུང་བ་བཟའ་བ་ཟེར་དུས་སོ་བརྒྱབ་ནས་ཟ་དགོས་ཡ། རུ་ཏྲི་འདྲ་པོ་དེ་འདྲས། བཅའ་བ་ཟེར་དུས་པའི་ཟ་བ་ཙམ་ཟ་ནི་མིན་པ་ཙམ་ལས་ལྷག་སོ་བར་ལ་ཞེ་དྲག་བཅའ་དགོས་མཁན་གྱི་ཤིང་ཏོག་སྐམ་པོ་འདྲ་པོ་དེ་འདྲས། བཟའ་བཅའ་བཏུང་བ་ཟེར་རེད་དེ་བཟའ་བ་དང་བཅའ་བའི་ནང་བསྡུ་བཞག་མ་གཏོགས་བཟའ་བ་དང་བཅའ་བ་དང་མྱང་བ་དང་བལྡག་པ་དང་གཞིག་པ་ཟེར། བཟའ་བ་བཅའ་བ་གཉིས་འགྲིག་སོང་ང་། ལ་འགྲིག་སོང་། མྱང་བ་ཟེར་ཡ་དེ་རིལ་རིལ་གྱི་རིལ་འདྲ་པོ་དེ་ལས་སོ་མ་བརྒྱབ་པ་བྱས་ཁའི་ནང་ལ་མྱང་བྱས་ཁོ་ག་ལེ་ལ་མ་རོ་མྱང་རྒྱུ། Or some are རོ་ཁ་ཤས་ཀྱིས་ཁུ་བ་ཚོ་མ་ཡག་པོ་བྱས་ཞུ་ཡོང་ངེས་དུ་མྱང་བ་ཟེར། དེ་ནི་གཞིག་པ་ཟེར། གཞིག་ཟེར་དུས་འཇིག་པ་ཟེར། འཇིག་ཡ་དེ་བུ་རམ་ཤིང་འདྲ་པོ་དེ་ལ་སོ་ལ་བ་རུ་བྱ་ཨ་ཚོ་འཇིབ་ནས་ཕར་གཡུག་ཡ་དེ་ལ། ནི་བཏུང་བ་ཟེར་ཡ་དེ་ལ། ཤིང་ཏོག་ཁུ་བ་འདྲ་པོ་ཇ་འདྲ་པོ་ཆང་འདྲ་པོ་དེ་ལ་འཐུང་རྒྱུ་དེ་ལ་བཏུང་བ་ཟེར། བལྡག་པ་ཟེར་ཡ་ཅིག་ཡོད་རེད། བལྡག་པ་ཟེར་ཡ་སྐྱེ་མ་འདྲ་པོ་ག་བུ། ག་བུ་ཐུར་མ་འདྲ་བཙུགས་གི་འདུག་ཟེར་ཡ་བལྡག་དགོས་ཡ་དེ་ལ་བལྡག་པ་ཟེར་གི་རེད། ཐུར་མ་འདྲ་པོ་བཙུགས་བལྡག་ཡ་དེ་རེད། བལྡག་པ་དང་སྔོག་པ་དང་སྔོག་ཟེར་ཡ་དེ་ཐུར་པ་ལ་མ་སོང་སླ་པོ། ཐུར་མ་བཙུགས་མི་དགོས་པ་བྱས་ཁོ་རང་འདུག་ཡ། ཧུ་ལུ་ཧུ་ལུ་ཧུ་ལུ་ཟེར་ཡ་སྔོག་གཏོང་རྒྱུ་དེ་རེད། And then ཇ་ཡིན་ན་ཁ་མར་གཏུག་བྱས་འཐུང་བ་མ་གཏོགས་ཧུ་ལུ་སུ་སྔོག་པ་མ་རེད། བཏུང་བ་རེད། ཧུ་ལུ་སུ་ཡ་སྔོག་གཏོང་བྱས་ཤོ་ལུ་ཤོ་ལུ་ཟེར་སྔོག་ཡ་དེ་སྔོག་པ་བྱས་ན་འཁྲུག་པའི་བྱེ་བྲག་ཅིག་རེད། འདི་ཅུང་ཧ་གོ་སོང་། དོན་དག་དེ་ཧ་གོ་སོང་། ཨོ་ཡ། ཚིག་དེ་འདྲ་གི་རོ་གི་བྱེ་བྲག་མི་འདྲ་བ་དཔག་ཏུ་མེད་པ། དེ་ལ་བས་ལྷ་དང་མི་ཡི་ཞལ་ཟས། ལྷ་ཡི་བས་མི་ཡི་ཟ་ཡག་གི་ནང་ནས་ཞལ་ཟས་དྲག་ཤོས་ཤོས། ལྷ་གི་བས་ཞལ་ཟས། འོ་དང་ལྷ་དང་མི་ཡི་ཞལ་ཟས་བཟའ་བ་དང་བཏུང་བ་དང་བཅའ་བ་དང་མྱང་བ་དང་བལྡག་པ་དང་སྔོག་པ་དང་ལ་སོགས་པའི་ཞལ་ཟས་བཤམས་པར་བྱ་བ་སྣ་ཚོགས་པ་དཔག་ཏུ་མེད་པ་ས་དང་བར་སྣང་ང་འདྲའི་གང་མཆོད་པའི་ལྷ་མོ་ཚོ་གིས་ཕུལ། ཞལ་ཟས་ཀྱི་རིགས་ལ་བས་ཟ་རྒྱུ་འཐུང་རྒྱུ་ཤིང་ཏོག་གི་རིགས་འདྲ་པོ་དང་སྣ་མིན་སྣ་ཚོགས་ཀྱི་འཛམ་བུ་གླིང་ན་མི་ལས་ཡོད་རེད། དེ་ལས་ལྷག་ཙམ་ལྷ་གི་བདུད་རྩི་རོ་བརྒྱ་པ་དེ་ནི་བསམ་གྱིས་མི་ཁྱབ་པ་ཡོད་རེད། འོ་དེ་འདྲས་སྤྲུལ་ནས་ཕུལ་དགོས་རེད། སྣ་ཚོགས་རོལ་མོའི་བྱེ་བྲག་མཐའ་ཡས་པ། ག་རེ་ཟ། ཚིག་གཅིག་ཚང་མ་སོང་། ལྷ་དང་མི། སྣ་ཚོགས་རོལ་མོའི་བྱེ་བྲག་མཐའ་ཡས་ལས་འབྱུང་བའི་གདངས་སྙན། མཐའ་ཡས་ལས་བྱུང་བའི་གདངས་སྙན་བྱེ་བྲག་མཐའ་ཡས་པ་མ་རེད། བསྒྱུར་བའི་ས་གསུམ་གྱི། ས་གསུམ་གྱི། རོལ་མོ་སྣ་ཚོགས་པ་ལས་བྱུང་བའི་རོལ་མོའི་རྒྱུ་གཅིག་ཡིན་ན་རྔ་འདྲ་དང་རྔ་པ་ཏྲ་ཧ་དང་རྫ་རྔ་དང་རྔ་མདུང་དང་། ད་ག་ནང་བཞིན་སིལ་སྙན་དང་དྲིལ་བུ་དང་ཏིང་ཤགས་དང་། འདི་ནི་གླིང་བུ་དང་པི་ཝང་དང་། པའི་རོལ་མོ་འདྲ་འདྲ་མི་འདྲ་མང་པོ་ཅིག་བསྒྲགས་ཀྱི་ཡོད་རེད་དང་དེ་འདྲ་ལས་བྱུང་བའི་རོལ་མོའི་སྒྲ་སྙན་པོ། པའི་འཛམ་བུ་གླིང་ལས་ལྷག་ཏུ་སྟོང་གསུམ་གང་ག་ཕར་སྙན་པོ་གི་པའི་སྒྲ་གིས་ཁྱབ་ཐུབ་པའི་རོལ་མོ་ཅེས་པ་རེད། ད་ཉེར་སྤྱོད། ཆུ་བཞི་ཉེར་སྤྱོད་ལྔ་རོལ་མོ་བཅས་ཕྱིན་ཚར་སོང་ང་། ཆུ་བཞི་ཉེར་སྤྱོད་རོལ་མོ་དང་བཅས་པ། དེ་བྱས། དེའི་སྒང་ལ་འདོད་པའི་ཡོན་ཏན་ལྔ་གཟུགས་སྒྲ་དྲི་རོ་རེག་བྱའི་མཆོད་པ་བཞི་རེད། ད་གཟུགས་སྒྲ་དྲི་རོ་རེག་བྱ་དཔལ་འཛིན་པའི་ཕྱི་ནང་འདོད་ཡོན་ལྷ་མོས་ཕྱོགས་ཀུན་ཁྱབ་ཟེར་ཡ་དེ། འདོད་ཡོན་ལྔ་པོ་དེ་ཕུལ་མཁན་ལྷ་མོ་དེ་ལ། འདོད་ཡོན་ལྔ་པོ་དེ་ལྷ་མོས་ཕུལ་བའི་འདོད་ཡོན་ལྔ་དེ་ལ་ཕྱི་ཡི་འདོད་ཡོན་ལྔ་ནང་གི་འདོད་ཡོན་ལྔ་བཞག་གི་ཡོད་རེད། བཤད་རྒྱུ་ག་རེ་ཡོད་རེད། བཤད་ལོང་མི་འདུག་པ། མ་གཏོགས། ཉེར་སྤྱོད་ལྔ་པོ་དེ་ལ་ཕྱི་ནང་གཉིས་ཡོད་རེད། ཉེར་སྤྱོད་ལྔ་དེ་འདོད་ཡོན་ལྔ་དེ་ཕུལ་དུས་གཟུགས་སྒྲ་དྲི་ང་རང་ཚོ་འཇིག་རྟེན་མི་ལ་དགོས་ཡག་གི་པའི་འདོད་པའི་ཁམས་ཀྱི་ཡོན་ཏན་འདྲ་པོ་ཡོད་དོ་མེད་དོ་གཟུགས་སྒྲ་དྲི་རོ་རེག་བྱ་ནང་ལ་མ་འདུས་པ་ཡོད་མ་རེད། ང་ཚོ་ལ་དགོས་ཚད་ཡང་ན་གཟུགས་བཟང་པོ་དགོས་ཀྱི་ཡོད་རེད། ཡང་ན་སྒྲ་སྙན་པོ་དགོས་ཀྱི་ཡོད་རེད། ཡང་ན་དྲི་མ་ཞིམ་པོ་དགོས་ཀྱི་ཡོད་རེད། ཡང་ན་ཁ་ལ་ཟ་ཡག་ཞིམ་པོ་དགོས་ཀྱི་ཡོད་རེད། ཡང་ན་ལུས་ལ་གོན་ཡག་འཇམ་པོ་དགོས་ཀྱི་ཡོད་རེད། དེ་འདྲ་ཅིག་མ་གཏོགས་པའི་ང་ཚོ་ལ་འདོད་ཡོན་གྱི་ལོངས་སྤྱོད་ཡག་ཅིག་ཡོད་མ་དང་། དེང་སང་འདོད་ཡོན་བསྡུ་ན་ལྔ་འདུ་དེ། དེ་ལ་ཕྱི་ཡི་འདོད་ཡོན་ལྔ་ནང་གི་འདོད་ཡོན་ལྔ་ཡོད་རེད། ཕྱི་ནང་འདོད་ཡོན་ལྷ་མོས་ཕྱོགས་ཀུན་ཁྱབ་ཟེར་བ་དེ་རེད་ད། ཕྱི་ཡི་འདོད་ཡོན་ལྔ་དེ་ཕུལ་དུས་གཟུགས་ལ་ཆ་བཞག་ན། པའི་ཕུལ་ཡོན་ལྷ་མོ་གཟུགས་ཤིན་ཏུ་མཛེས་པ་ལག་པ་ནང་ལ་མེ་ལོང་རྡུལ་གཉིས་མ་བྱས་ནས་སྟོང་གསུམ་གྱི་སྟོང་གི་གཟུགས་གང་ག་གསལ་ཐུབ་མཁན། ང་རང་ཚོ་པའི་ད་རིང་སང་ཉིན་དཔེ་རབ་ཅེ་ཁྲི་རི་མི་ཤེས་རེད་དེ་བསྡད་ལས་གསལ་གི་མ་རེད་བ། ག་ལེ་ག་ལེ་བྱེད་དེ་རེད་བ། མེ་ལོང་ནང་ལ་གཟུགས་ཀྱི་ལྷ་མོ་གིས་ཕུལ་ཀྱང་མེ་ལོང་བསྟན་པ་ཙམ་གྱིས་སྟོང་གསུམ་གྱི་གཟུགས་ཐམས་ཅད་གསལ་པོ་མ་འགྲིབ་པ་ལག་མཐིལ་ལ་ལྟ་བ་རེད་པ་གསལ་ཐུབ་མཁན་གྱི་མེ་ལོང་དེ་རེ་ཕུལ་རྒྱུ་རེད། དེ་ཡང་བའི་གཟུགས་རྡོ་རྗེ་མ་དེ་ རེ་རྩེ་གཉིས་རྩེ་བརྒྱད་དགུ་10་12་འདྲ་པོ་མིན་པ། པའི་སྟོང་གསུམ་ཁེངས་བསྡད་པ། དཔེར་ན། རྒྱུ་བྱས་ལེ་ངེས་ན། འཇིག་རྟེན་ཁམས་ན་ང་ཚོ་མིག་གིས་མཐོང་ཡག་གི་གཟུགས་དེ་ལ་པའི་གཟུགས་བཟང་ངན་འབྲིང་གསུམ་ཡོད་རེད་བ། གཟུགས་ཀྱི་དབྱེ་བ་གསུམ། དེ་ག་ནང་བཞིན། ནང་གི་གཟུགས་བྱེད་ཀྱི་ཡིན་ན། ཡང་ཕྱག་རྒྱ། ཕྱག་རྒྱའི་རྣམ་པ། སྔོན་པོ་སེར་པོ། སྔོན་པོ་དཀར་པོ་དཀར་དམར་དེ་རིགས་ཀྱི་ཕྱག་རྒྱའི་རྣམ་པ་དེ་ལ་རབ་འབྲིང་གསུམ་ཡོད་རེད། ད་ག་ནང་བཞིན་གཟུགས་ཡག་ཉེས་འབྲིང་གང་ཡིན་ན་གཟུགས་ཡོངས་སུ་གྱུར་པ་ཚང་མ་ཡོངས་སུ་གྱུར་པ་ལས་གཟུགས་རྡོ་རྗེ་མ་ལ་ཤར་ནས་ཡག་ཉེས་མེད་པ་གང་ག་ལ་གཟུགས་ཀྱི་ལྷ་མོ་ལ་ཡར་ཤར་ནས་ཨ་ནི་ཕུལ་དགོས་རེད། ཕུལ་ཡག་དེ་ལ་ཕྱི་ཡི་མཆོད་པ་དེ་མེ་ལོང་དོན་གཉིས་མ་དེ་ཚོ་ཕུལ། ནང་གི་མཆོད་པ་ལྷ་མོ་ཚོ་གི་གཟུགས་སྐུ་འདུས་གཟུགས་བཟང་བ་དེ་ཕུལ། སོ། ད་དེ་ཡང་ད་ནོར་ཟ་བ་ཅིག་ཡིན་ན་གཟུགས་རྡོ་རྗེ་མ་དེ་བྱས་ཏེ་ཕུལ་ས་ཡོད་གི་རྡོ་རྗེ་འཆང་གི་སྤྱན་གཉིས་ལ་ས་ཡི་སྙིང་པོ་ཡོད་རེད། གཟུགས་རྡོ་རྗེ་མ་དེ་ས་སྙིང་གི་སྐུ་ལ་མཆོད་པའི་མོས་པ་བྱས། ད་དེ་ཚོ་བས་ཧ་ཅང་གི་ཟབ་པོ་རེད་དེ་ད་བཤད་ཐུབ་གི་མ་རེད་དེ་ཡུག་བཞག་ཤོག་རེད། གཟུགས་བཟང་ངན་འབྲིང་གསུམ་ཡོངས་སུ་གྱུར་པ་གཟུགས་རྡོ་རྗེ་མ་ཐུག་སེ་ཕུལ་བའི་དམིགས་པ་བྱས་དེ་ག་རེད་ག། ཨ་ནི་གཅིག་པུ་དེ། ད་ལྟ་ས་ཡི་སྙིང་པོ་དེ་གཅིག་ལབ་དགོས་མིན་ནོ། དེ་ད་ནི་དེ་ལ་ནི་ག་མེད། ལགས་ལགས། འཇིག་རྟེན་ཁམས་ན་སྒྲ་སྙན་ལོས་པའི་སྒྲ་སྙན་པོ་སྒྲ་མི་སྙན་པ། པའི་ཐ་ན་མེ་སྒྲ་རླུང་སྒྲ་ཆུ་སྒྲ་ལ་སོགས་སྒྲ་ཚང་མ་ཡོངས་སུ་གྱུར་པ་ལས། སྒྲ་རྡོ་རྗེ་མ་ལ་ཤར་ནས་ལག་པ་ན་པི་ཝང་སྔོན་པོ་ཁྱེར་ནས་པི་ཝང་རིལ་གླུ་ལེན་ནས་ལྷ་མོ་གང་ག་གི་སྙན་པའི་གླུ་བླངས་ལུས་ཀྱི་གར་བསྒྱུར། སྙན་པའི་གླུ་བླངས་ལག་པ་གི་བའི་མཆོད་རྫས་སོ་སོ་སོ་མཆོད་རྫས་ཕུལ་བྱེད་དགོས་རེད། སྒྲ་རྡོ་རྗེ་མ་གིས་པི་ཝང་ལ་སོགས་པ་བརྡུངས་ནས་སྒྲ་ཡི་མཆོད་པ་དེ་སྙན་ལ་ཕུལ། སྒྲ་མཆོད་པ་ཕུལ་ཏེ་ཁྲ་ད། མེ་སྒྲ་རླུང་སྒྲ་ཆུ་སྒྲ། སྒྲ་རྡོ་རྗེ་མ་གི་ཕྱག་ནང་ཁྱེར་ཡག་གི་པི་ཝང་དེ་བས་བརྡུང་མ་དགོས་པར་རང་སྒྲ་སྒྲོག་པ་རེད་བསམ་བློ་གཏོང་དགོས་རེད། ཕྱག་བཞི་བཞི་ཡོད་རེད་མ་གཞི་ལྷ་མོ་དེ་ཚོ་ལ། རེད་དེ་ཕྱག་བཞི་ལ་པི་ཝང་དང་ཕྱག་མཚན་མི་འདྲ་བ་ཁྱེར་འོང་དུས་པི་ཝང་རང་སྒྲ་སྒྲོག་པ་བསམ་བློ་གཏོང་དགོས་བྱེད་ཀྱི་རེད། པི་ཝང་དེ་ལ་འཇིག་རྟེན་ཁམས་ན་པི་ཝང་དེ་སྙན་པོ་བྱེད་དགོས་རེད། འདི་བ་ཡིན་ནའི་པི་ཝང་བརྡུང་ལོང་ལོང་པོ་འདུག་བ། པི་ཝང་ཆེན་པོ་དེ་འདྲ་བརྡུང་ཙིག་ཙིག་འདྲ་ཅི་བྱས་ཞེ་པོ་ཅིག་འཁྲབ་ཀྱི་ཡོད་དང་རེད་དེ། དྲི་ཟའི་པི་ཝང་དེ་ལ་བརྒྱུད་པ་སྟོང་ཕྲག་གཅིག་ཡོད་རེད་སྐུད་པ། Like དེ་ལ་བརྡུངས་པའི་སྐོར་དུ་སྐད་མི་འདྲ་བ་སྟོང་ཕྲག་གཅིག་རྒྱབ་ཀྱི་ཡོད་རེད། དྲི་ཡི་ལྷ་མོ་གིས་འཇིག་རྟེན་ཁམས་ན་དྲི་མ་ཡག་ཉེས་དྲི་མ་ཞིམ་པ་དང་དྲི་མ་མི་ཞིམ་པ་གང་ག་ལ་ཡོངས་སུ་གྱུར་པ་ལས་དྲི་ཡི་ལྷ་མོ་འདི་ཤར་ནས་དྲི་ཡི་ལྷ་མོ་ཕྱག་འོག་མ་གཉིས་ཀྱིས་དྲི་ཡི་དུང་ཆོས་ཁྱེར་ལྟག་མ་གཉིས་ཀྱིས་དྲི་ཡི་བྱུག་པ་འདི་ཁྱེར་ནས་ཚོགས་ཞིང་ཚོ་གི་ཐུགས་ཀ་ལ་བྱུག་པའི་མོས་པ་བྱས། དྲི་གི་བྱུག་པ་ཙམ་གྱིས་པའི་སྟོང་གསུམ་གྱི་སྟོང་ཆེན་པོ་ལ་དྲི་མ་ཞིམ་པོ་གིས་པའི་ཁྱབ་ཐུབ་ཡག་གི་དྲི་མ། རོ་རྡོ་རྗེ་མ་གིས་ཡང་ད་གི་ཞལ་ཟས་ནང་བཞིན་རེད། ཞལ་ཟས་རོ་ཕུན་སུམ་ཚོགས་པ་ཁྱེར་ནས་ཕུལ། རེག་བྱ་རྡོ་རྗེ་མ་གིས་ལྷ་རྫས་ཀྱི་གོས། ཁ་དོག་སྣ་ཚོགས་པ་རེག་བྱ་ཤིན་ཏུ་འཇམ་པ་པའི་ལྷ་རྫས་ཀྱི་གོས་ཕུལ། ད་ནང་གི་འདོད་ཡོན་ལྔ། ཕྱི་ནང་འདོད་ཡོན་ལྷ་མོའི་ཆོ་ག་ཁྱབ། ནང་གི་འདོད་ཡོན་ལྔ་དེ་ཕུལ་མཁན་མཆོད་པའི་ལྷ་མོ་དེ་ཚོ་གི་གཟུགས་མཛེས་པ་དེ་ནང་གི་འདོད་ཡོན་རེད། གཟུགས་རེད། ཁ་ནས་གླུ་སྙན་པོ་ཞེ་དྲག་པའི་དྲི་ཟའི་གླུ་སྙན་པོ་སྐད་སྙན་པོ་ཞེ་དྲག་གི་གླུ་ལེན་པ་དེ་ནང་གི་སྒྲ་ཡི་མཆོད་པ་རེད། ལུས་ལ་ལྷན་ཅིག་སྦྱར་དང་བྱུག་པ་བཟང་པོའི་དྲིས། ལུས་ལ་ཡང་པའི་དྲི་མ་ཞིམ་པོ་ཁ་བ་དང་ལྷག་པར་དུ་ཁ་ནས་ཨུཏྤ་ལའི་དྲི་ཁ་གི་ཡོད་རེད། འོ་དེ་དེ་ནང་གི་དྲི་རེད། མ་མཆུ་སྦྲང་རྩིའི་རོ་དང་ལྡན་པ་ཟེར། ཁྱོད་མ་མཆུ་གི་རོ་དེ་པའི་སྦྲང་རྩི་ལས་ལྷག་པ་ཅིག་གི་རོ་ཞིམ་པོ་ཅིག་ཡོད་རེད། དེ་ནས་ལུས་ལ་རེག་པ་ཙམ་གྱིས་རེག་བྱ་འཇམ་པོ་པའི་བདེ་བ་ཅིག་ཐོབ་མཁན་བྱང་སེམས་ཞུ་ཐུབ་མཁན་གྱི་རེག་བྱའམ་མདོངས་པདྨ་མདོངས་སྟུག་པ་ཇི་ལྟ་དེ། ནང་གི་རེག་བྱ་རེད། སྤྲུལ་པའི་མཆོད་པའི་ལྷ་མོ་དེ་ཚོ་དེ་འདྲ་གི་པའི་འདོད་ཡོན་དྲུག་དང་ལྡན་པ་འདོད་ཡོན་ལྔ་དང་ལྡན་པ་བསམ་བློ་གཏོང་། ལྷག་པར་དུ་སྒྱུ་རྩལ་60་ལ་མཁས་པ། སྒྱུ་རྩལ་60་ཡོད་ལྷ་གི་པའི་གཟུགས་ཀྱི་མཆོད་པ་དེ་བྲང་ཡངས་པ། ནུ་མ་ནུ་མ་བའི་ལྷ་བུ་མེད་པ་ནུ་མ་འབུར་བ་མཁྲེགས་པོ། ནུ་བར་དུག་པ། སྐེད་པ་ཕྲ་བ། རུ་མས་རྒྱས་པ། མདོངས་སྟུག་པ། མཇིང་པ་ཕྲ་བ། གླུ་སྙན་པ། ཟུར་གྱིས་ལྟ་བ། མིག་ཨུཏྤ་ལ་ཡི་འདབ་མ་དང་འདྲ་བ། ཤངས་ཀྱི་གཟེངས་མཐོ་བ། སྙན་ཤལ་རིང་བ། དེ་འདྲའི་དབུ་སྐྲ་གནག་པ། དེ་འདྲ་མ་གཏོགས་ཆབ་ཆིབ་དེ་འདྲ་བསམ་བློ་གཏོང་རྒྱུ་ཡོད་མ་རེད། ཐ་མལ་པའི་བུད་མེད་ལ་སྒྱུ་རྩལ་64་གང་ག་ལ་ད་ཡོད་མེད་མི་ཤེས་ཏེ་རེ་ཟུང་ལ་64་ཚང་ལ་མ་ཚང་ཡོད་པ་སྲིད་པ་རེད། དེ་བས་ནང་ནས་ཐ་མལ་པའི་བུད་མེད་འོ་རེད། ད་དེ་གསུངས་ད་ལི་ངན་ལ། ད་ཅི་ཚང་ཐུག་སོང་། མདོ་ཚང་། ག་རེ་ག་རེ་ཡིན། ཨོ། ལུས་ཀྱི་ཡོན་ཏན་དེ་གི། ཨོ་ཡ། ནུ་མ་འབུར་བ། ནུ་བྲང་དོག་པ། སྐེད་པ་ཕྲ་བ། རུ་མས་རྒྱས་པ། མདོངས་སྟུག་པ། མཇིང་པ་ཕྲ་བ། གང་ག་རེད་སོང་ཨེ། ཚང་མ་རང་ཚོ་ཚང་མ་སོང་། ད་གང་བྱུང་མ་སོང་། དེ་འདྲ་ཡོད་རེད། ད་དེ་བས་ནང་ནས་ཀྱང་ང་ཚོ་ཐ་མལ་པའི་བུད་མེད་གང་ག་ལ་ཡོད་མ་རེད། པདྨ་ཅན། གླང་པོ་ཅན་མ། རི་དྭགས་ཅན་མ། དུང་ཅན་མ་ཟེར་བཞི་ཡོད་རེད། དུང་ཅན་མ། བུད་མེད་དེ་ཚོ་ཡིན་དང་མ་ཡིན་དེ་ལ་སྣ་ཁུག་ཏོག་ཙམ་འདྲ་མ་རེད། ཁ་ཤས་ལ་སྣ་ཏོག་ཙམ་ཅོག་ཙམ་ཅིག་ཡོད་རེད། མདུན་གྱི་ལུས་ཀྱི་རྩ་དང་མདུན་གྱི་བདེ་བ་ཆེན་པོའི་རྩ་འབབ་ལུགས་ཁྱད་པར་དེ་སྣ་རྩེ་ལ་ལྟ་ཡ་ཡོད་རེད། དེ་འདྲ་ཡིན་ཙང་ཕྱག་རྒྱ་ཅན་གྱི་པདྨ་ཕྱག་རྒྱ་མ་བཞི་ཡོད་རེད། བུད་མེད་དྲག་གི་བཞི་པོ་དེ་ལ་ཁ་ནས་ཨུཏྤ་ལ་དྲི་མ་ཁ་གི་ཡོད་རེད། ལུས་ལ་ལྷན་སྐྱེས་ཀྱི་དྲི་བཟང་པོ་ཡོད་རེད། དྲི་མ་ཙམ་བྱུག་དགོས་མ་རེད། དྲི་མ་ཁ་གི་ཡོད་རེད། ད་ག་ནང་བཞིན་གྱི་ལུས་ཀྱི་རེག་བྱ་འཇམ་པ་བདེ་བ་སྐྱེ་ཐུབ་པ་དང་པདྨ་མདུན་གཏུགས་པ་པས་ལྷན་སྐྱེས་ཀྱི་བདེ་བ་ཁྱད་པར་ཅན་སྐྱེ་ཐུབ་ཡག་གི་ཡོན་ཏན་ཡོད་རེད། བྱས་ཙང་ཕྱག་རྒྱ་ཅན་པདྨ་ཅན་སོགས་ཕྱག་རྒྱ་བཞི་གི་ནང་ནས་པདྨ་ཅན་དེ་མཆོག་ཏུ་གྱུར་པ་དེ་རེད། འོ་ད་དེ་འདྲའི་འདི་རེད་བ། མ་མཆུ་སྦྲང་རྩི་རོ་ཡོད་རེད། རོ་ཡང་དེ་རེད། མ་མཆུ་ལ་སྦྲང་རྩི་གི་རོ་ཁ་གི་རོ་ཡོད་བྲོ་གི་ཡོད་རེད། ཁ་ལ་ཨུཏྤ་ལ་དྲི་བྲོ་གི་ཡོད་རེད། དེ་མིན་པ་ཚོ་ལ་ཁ་ལ་དྲི་མ་ཁ་ཡ་ཡོད་མ་རེད། མ་མཆུ་སྦྲང་རྩི་རོ་ལ་ལྔ་པོ་གས་ཡོད་མ་རེད། ཕལ་དམངས་ལ་ཡོད་མ་རེད་བ། མཆོག་ཏུ་གྱུར་པ་པདྨ་ཅན་སོགས་བཞི་པོ་དེ་ལ་ཡོད་རེད། དེ་འདྲ་ཡིན་ཙང་མཆོད་པ་ཕུལ་དུས་དེ་འདྲ་གི་དམིགས་པ་བྱས་ཕུལ་དགོས་རེད། ད་ཏོག་ཙམ་ཕུལ་ཚར་དུས་གཟུགས་རྡོ་རྗེ་མ་གང་ག་ལོ་ཚུར་གཅིག་ལ་གྱུར་ནས། གཟུགས་རྡོ་རྗེ་མ་ཚུར་གཉིས་ལ་གྱུར་ནས། གཙོ་བོ་རྡོ་རྗེ་འཆང་གི་སྤྱན་གཉིས་ཀྱི་ནང་གི་ས་ཡི་སྙིང་པོ་སྐུ་ལས་མཆོད། སྒྲ་རྡོ་རྗེ་མ་གང་ག་ལོ། ཡང་སྒྲ་ཕུལ་ཚར་ནས་སྒྲ་རྡོ་རྗེ་མ་གང་ག་ལོ་ཚུར་གཉིས་ལ་ཚུར་གཅིག་ལ་གཅིག་ཐིམ་གཉིས་ལ་གྱུར་ནས་ད་དེ་ཚོ་ཞལ་གསུང་ཕྱག་དྲུག་བྱེད་དགོས་ཡོད་ཀྱི་རེད། ཡང་བླ་མ་རྡོ་རྗེ་འཆང་ཐུགས་ཀ་རྡོ་རྗེ་འཆང་གི་སྙན་གཉིས་ནང་ལ་ཡོད་པའི་བཛྲ་པཱ་ཎི་ཕྱག་ན་རྡོ་རྗེ་སྐུ་ལ་མཆོད། གཙོ་བོ་ལུས་དཀྱིལ་སྐུ་དེ་ཡུམ། རྡོ་རྗེ་མ་ལྔ་པོ་དེ་ཡབ་ཡུམ་ཕྱག་དང་པོ་མཆོད་བཞག་ཡོད་ན་དེ་ལ་ཐིམ་གྱི་རེད་བ། ལགས་རེད། ད་ཡིན་ན་ཨ་ལི་དེ་ག་ཚོད་སོང་བཞག་ཤོག་མ་རེད། ལགས་ཡིན། ཞིབ་བསམ་བློ་གཏོང་ངེས་ག་ཡོད། ད་ད་ནང་བཞིན་དྲི་རྡོ་རྗེ་མ་གང་ག་ཚོ་གཅིག་ལ་ཐིམ་ནས་སྣ་རྡོ་རྗེ་འཆང་གི་སྣ་རུ་ཡོད་པའི་ནམ་མཁའི་སྙིང་པོ་ལ་སྐུ་ལ་མཆོད། རོ་རྡོ་རྗེ་མ་འཇིག་རྟེན་དབང་ཕྱུག་སྐུ་ལ་མཆོད། རེག་བྱ་རྡོ་རྗེ་མ་སྒྲིབ་པ་ན་གསང་གནས་ཀྱི་སྒྲིབ་པ་ན་སེལ་ལ་མཆོད། རྡོ་རྗེ་ལྷ་མོ་ལྔ་པོ་དེ་འོ་འདུག་སེ་ཡ་ཐིམ་བཞག་ནས་ཡག་པོ་ཡོད་རེད། ད་ཚོ་ངས་ཞིབ་ཕྲ་འདྲ་པོ་བཤད་རེད། བསམ་བློ་རྦད་གཏོང་མ་ཐུབ་ནའི་འགྲིག་གི་རེད་ཟེར་ཞུ། ད་དེ་རྗེས་དེ་དམིགས་པ་གསལ་པོ་བཞག་ཐུབ་ཀྱི་མ་རེད་གསུངས་ཤོག་མ་ཤེས་ན་ནང་གི་འདོད་ཡོན་ཕུལ་གྱི་ཨ་ལིས་བཞག་མཆོད་པའི་ལྷ་མོ་ཚོ་གིས་མཆོད་པ་ཕུལ་ཚར་མཆོད་ལ་རང་གི་སྙིང་ག་ཚོ་སྡུག་གི་སྡུག་གི་བྱེད་ད་འགྲིག་རེད། ད་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཚོ་ལས་ད་ག་ནང་བཞིན་གྱི་ནང་གི་འདོད་ཡོན་ཕུལ་གྱི་རེད། སྐུ་ལས་མཆོད་ཡག་ཆེ་དྲགས་དགོས་པ་མ་རེད། དེ་ཡིན་ནའི་ནང་གི་འདོད་ཡོན་ཕུལ་ཡག་ཡོད་རེད། ད་ཡང་སྙིང་མཆོད་པ་ཕུལ་ནས་མཆོད་ཡུལ་གྱི་ལྷ་ཚང་མ་ལོ་པའི་ཐུགས་ཤ་མཉེས་ཐུབ་པའི་ཟག་མེད་ཀྱི་བདེ་བས་མཉེས། བདེ་བ་དེ་ཡི་སྟོང་པ་ངེས་པའི་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་ཐུགས་རྒྱུད་ལ་འཁྲུངས་སོང་བསམ་པ་བྱེད་དགོས་རེད། བདེ་སྟོང་གི་ཡེ་ཤེས་སངས་རྒྱས་ལ་འཁྲུངས་མ་འཁྲུངས་པ་འཁྲུངས་ཐུབ་ཡ་ག་གེ་ཡོད་མ་རེད། མི་ཕུན་སུམ་ཚོགས་ཡོད་ཡོད་པ་རེད། དེ་འདྲ་ཕུལ་དགོས་ཡ་རང་གི་བསོད་ནམས་བསགས་ཡ། བདེ་སྟོང་གི་ཡེ་ཤེས་སངས་རྒྱས་ལ་ཕུལ་བའི་མོས་པ་བྱས་པ་དེ་རང་གི་རྒྱུད་ལ་བདེ་སྟོང་སྐྱེ་ཡག་གི་ས་བོན་འདེབས་ཡ་རེད། ཡང་སྙིང་ད་དེ་རེད། ད་ཉེར་སྤྱོད་འདོད་ཡོན་དང་བཅས་པ་ཕུལ་ཚར་རེད། ད་མཎྜལ་ཕུལ་རྒྱུ་བསྡད་ཡོད་རེད། དེ་ནས་ནང་མཆོད་བསྡད་ཡོད་རེད། And then inner offering. གསང་མཆོད་བསྡད་ཡོད་རེད། And secret offering. དེ་ཁོ་ན་ཉིད་ཀྱི་མཆོད་པ་བསྡད་ཡོད་རེད། And the offering of the suchness. སྨན་དང་བདག་ཉིད་བྲན་དུ་འབུལ་བ་དེ་བསྡད་ཡོད་རེད། Then offering of medicine and service. སྒྲུབ་པའི་མཆོད་པ་འབུལ་རྒྱུ་བསྡད་ཡོད་རེད། And also the offerings of our practice. དེ་ནི་མཆོད་པ་ཨ་ལི་དེ་ག་ཚོད་རེད། So that sort of then completes the offering part. དེ་ནི་བཤགས་པ་དང་རྗེས་སུ་ཡི་རང་དང་ཆོས་འཁོར་བསྐོར་བ་དང་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། ཨ་ནི་སྤྱིར་བཏང་གི་བའི་དོན་ཆེན་པོ་གསུམ་གྱི་གསོལ་བ་བཏབ་པ། ལྷག་པར་དུ་ཡོན་ཏན་དྲན་པའི་སྒོ་ནས་གསོལ་བ་བཏབ་པ། བཀའ་དྲིན་དྲན་པའི་སྒོ་ནས་གསོལ་བ་བཏབ་པ། ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་ཡོན་ཏན་བརྗོད་པའི་སྒོ་ནས་གསོལ་བ་བཏབ་པ། ད་དེ་རྗེས་དུ་སང་ཉིན་བཤད་ཨ་ཐུབ་ལྟ་གི་ཡིན། ཡིན་ནའི་ལོ་མང་པོ་སློབ་གཉེར་བྱེད་མཁན་གྱི་ཤེས་ཚད་ངེས་པ་ཁག་པོ་ཡོད་རེད། འགའ་ཤས་ཀྱི་མགོ་ནས་བཤད་སྲོལ་ཨང་གསར་ཅིག་ཞིབ་པོ་ཅིག་དགོངས་ཀྱི་རེད། ཨ་ནི་མང་པོ་འདུག་བསམ་ཐང་ཆད་ཐག་མ་བཅད་གོང་ནས་གཡུག་ཤོར་གྱི་རེད་ད། ཤེས་དང་འགྱུར་བ་གཉིས་ཀྱིས་མི་ཡི་མགོ་ལ་སུན་འཇོག་རྒྱག་མི་ནི་ཡ། འཇོག་པ་དེ་གི་ལོ་འཁོར་མ་ཟ་རྒྱུ་བྱས་ནས་ཨ་ནི་སུན་འཇོག་བྱས་པ་རེད། ཤེས་ག་ལེ་ག་ལེ་ཕྱིན་ནས་ངས་ལེ་ལེ་སོང་བ་རེད། So there འགྱུར་བ་is ཆུང་རྒྱག་རེ་རེ་རྒྱག་ཕར་རྒྱག་ཚུར་རྒྱག་ཆུང་ཡི་གེ་ལས་མ་ཐུབ་པ་རེད། ད་ག་ནང་བཞིན་ཡོན་ཏན་ཉམས་ལེན་ཟེར་ག་ལེ་ག་ལེ་སྙུག་བྱེད་ཀྱི་ཡིན་ན་ཨ་ནི་མཐར་གཏུགས་ཐུབ་པ་རེད། འགྱུར་བ་ཆུང་རྒྱག་རྒྱག་པ་འདྲ་པོ་བྱས་ལམ་གྱི་སྐབས་དུ་ཉི་མ་གཅིག་ལ་བས་ཧུ་རི་རི་བྱོས་ཙོག་ཙོག་ཞེ་པོ་བྱས་ཡང་པ་རུ་པ་རུ་གཡུག་ཤག་ཡ་ཆུང་མ་ཆུང་བྱས་ན་མཐའ་ལས་ཡ་རྩ་ནས་ཡོད་མ་རེད། ངའི་དྲན་ཐོག་ལ་རེད། ང་ཚོ་ལུང་པ་ཐག་ཉེ་པོ་གཅིག་གི་ཁང་པ་གཅིག་གི་གྲྭ་པ་བྱེད་ཡོད་རེད། In Kham. ད་ཁོ་གྲྭ་ས་ལ་ཡོང་ནས་དགའ་ལྡན་ལ་མཚན་ཉིད་བསླབས་པ་རེད། མཚན་ཉིད་བསླབ་དུས་བསྡུས་གྲྭ་ནང་མི་ནས་ཡར་ཡོང་ནས་སྔོ་སྣང་དབང་ཤེས་ཟེར་ཡ་དེ་བསླབས་པ་རེད། སྔོན་པོ་སྔོན་པོ་སྣང་བའི་དབང་པོའི་རྣམ་ཤེས་ཡོད་དང་དེ་མིང་བཏགས་ནས་སྔོ་སྣང་དབང་ཤེས་ཟེར་བསླབས་པ་རེད། ཁོ་རིག་པ་སྟོབས་པོ་ཆེ་སྔོ་སྣང་དབང་ཤེས་བསླབ་མ་ཐུབ་པ། ཡར་སྦྱང་གི་སྦྱང་གི་ཤག་ལ་ཡར་དགེ་རྒན་རྩ་ནས་སྔོ་སྣང་དབང་ཤེས་བསླབ། ཡར་ཤག་ལ་ཕྱིན་སྔོ་སྣང་དབང་ཤེས་སྔོ་སྣང་དབང་ཤེས་ཟེར་བྱས་མེ་གཏོང་གི་གཏོང་གི་ལ་ལས་ཀ་བྱེད་གི་སྔོ་སྣང་དབང་ཤེས་སྔོ་སྣང་དབང་ཤེས། བཟང་གཅིག་གོ། སྔོ་སྣང་དབང་ཤེས་མ་ལབ། དབང་སྣང་དབང་ཤེས་ཟེར། ཡང་སྔོ་སྣང་དབང་ཤེས་ཟེར། སྔོ་སྣང་སྔོ་ཤེས་ཟེར་ལབ། ཡང་དབང་སྣང་དབང་ཤེས་ཟེར་ལབ། འོ་འདྲ་སྤྲད་ནས་ཁོ་བས་ཟླ་བ་གཅིག་གཉིས་ལ་སྔོ་སྣང་དབང་ཤེས་མ་བྱུང་བར་ཁོ་ལ། ད་སྤུ་གུ་གྲྭ་ཕྲུག་ཆུང་ཆུང་ཚོ་ཁོ་ལ་ཆེད་ལས་ཅན་ཁོའི་མིང་ལ་སྔོ་སྣང་དབང་ཤེས་ཟེར་བ་རེད། དེ་ཁོ་ཚོགས་ཆོས་གྲྭ་འདྲེས་མི་ཚེ་མ་སྟོན། སྡུག་རུས་རྒྱབ་དཔེ་ཆ་ལྟ་ནས་ལོ་15་16་དཔེ་ཆ་ན་ཇོ་མོ་དགེ་བཤེས་རེད། མི་དགེ་བཤེས་སྔོ་སྣང་དབང་ཤེས་ཟ། ཡང་ཚོང་སོང་ཁོ་ཕ་ཡུལ་འགྲོ་ནས་ཕ་ཡུལ་ལ་ཡང་སྐུ་རིམ་གྲོང་ཆོག་འདྲ་བྱས་མིའི་ཚེ་དབང་སྐྱབས་ཁྲུས་འདྲ་གནང་། ཡག་པོ་ཡོད་རེད། ཤི་ཡག་ཐག་ཆོད་རེད། དགོངས་པ། ཇོ་མོ་ཁོ་རང་དགོངས་པ་རྫོགས་འགྲོ་དུས་ཙང་ན་ཡར་ཙོག་ཙོག་བྱས་ནས་བསྡད་ནས་ནི་རེས་བཤགས་ཏེ་ཞག་པོ་ཁ་ཤས་ཐུགས་དམ་བཞུགས། ཁ་ཤས་ཟེར་དུས་ཡང་འོག་གི་གདན་སྤྲ་བུ་དེ་པ་འཐེན་གཏོང་དུས་ཁོ་རང་རིག་གི་མི་འདུག་བར་སྣང་སྒང་ལ་བསྡད་ཤག་ཟེར་ཡ་ཡོད་རེད། དེ་བདེན་མིན་མི་ཤེས། འོ་གདིང་བ་བཏིང་ཡོད་དང་གདིང་བ་དེ་པ་འཐེན་བཞག་དུས་ཁོ་ཙོག་ཙོག་བྱས་བསྡད་ཡོད་རེད། གདིང་བ་ཕར་འཐེན་བཞག་དུས་གས་གས་བྱེད་མི་འདུག་དེ་འདྲ་བྱུང་བ་ཡིན་ཙང་གང་ག་ལོ་སྨྱུང་བྱས་དཔེ་ཆ་ཤེས་ཀྱི་མི་འདུག་བསམ་པའི་ལེ་ལོ་བྱེད་ཀྱི་ཡོད་མ་རེད། གང་ག་ཤེས་པ་ཡོད་མ་རེད། ང་ཚོ་མ་ཤེས་ཙང་འཁོར་བ་ནས་ལུས་བསྡད་པ་རེད། ཤེས་མཁན་ཅིག་ཡིན་ན་ད་ཚོད་བསྡད་གི་མ་རེད་པ། ད་མ་ཤེས་ཙང་ལུས་བསྡད་པ་རེད། ལུས་བསྡད་པ་རེད། དེ་ཡིན་ན་དཔའ་ཚོད་དཔའ་ཚོད་བྱེད་བྱེད་དུ་ཡར་ཚོད་ཡར་ཚོད་སླེབས་འགྲོ་གི་རེད། ག་ལེ་ག་ལེ་ཡར་མ་འགྲོ་བ་ལ་ཡི་བ་ཡར་སླེབས་གི་མ་རེད། མཆོང་རྒྱག་རྒྱག་ནི་སླེབས་གི་མ་རེད། ད་དེ་རིང་ད་ག་ཚོད་བཞག་མ་ཚར་ཚར་མི་འདུག་ཟེར་འགྲོ་གི་རེད་ད། So His Holiness said, now, today we should stop here. We can't finish it anyway. སངས་རྒྱས་ས་གཞི་སྤོས་ཀྱིས་ཕྱོགས་བཞིའི་མེ་ཏོག་དང་། རི་རབ་ནི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་ཁམས་ནི་ཡ་ཏ་ཡ།